བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ས་པ་འོད་ཟེར་ལགས་བཀྲ་ཤིས་བདེ་ལེགས། བློ་བཟང་ག་རེ་ཀམ་ཏུ་ལགས་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་གིས་ངའི་གི་བི་ཌི་ཡོ་འདི་ལྟ་དུས་ཙམ་པ་ལ་ཤེར་བྱེད་ཀྱི་དྲན་པ་མ་བརྗེད་གནང་རོགས་བྱེད་ཨ་ལོ། ད་ནི་ང་སྐད་ཆ་ཏོག་ཙམ་གལ་ཆེན་པོ་ཞིག་བཤད་ཡོད་བ། ཨ་ནི་ངའི་གི་པོ་རོ་ཕའིལ་པིག་ཅར་དེ་བརྗེ་པོ་རྒྱག་རོགས་བྱས་ནས། བུ་བསྟན་འཛིན་ལགས་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཀྱིས་ངའི་གི་བི་ཌི་ཡོ་འདི་ཤེར་བྱེད་དྲན་པ་མ་བརྗེད་པ་གནང་རོགས་གནང་། ཚོགས་པ་དང་འདི་ཚོ་ག་ལ་ག་ཅི་ལ་ངས་འདི་ན་ཤེར་བྱེད་ཐུབ་མི་འདུག་ག་རེ་ན་ཤེར་བྱེད་ཐུབ་ཡ་མེད་འཇོག་འགྲོ་ཕྱིར། ཤེར་ཡིན་གཅིག་མ་བྱེད་རོགས་གནང་ཞུ་ཡིན། ང་ད་རེས་སྐད་ཆ་ཐུབ་བསྟན་ཐོགས་མེད་ལགས་ལ་ཡང་ལན་འདེབས་ཅིག་འདུག་བྱས་ནས་མ་བརྗེད་རང་བརྗེད་ཁྱེར་སོང་ཞུ་ཡིན་ར། ཐུབ་བསྟན་ཐོགས་མེད་ལགས་ཀྱིས་ལོ་ཤས་མང་པོ་ཞིག་བཟོ་དུས་ཙམ་པ་ལ་ཡང་ཡང་མི་མང་དེ་ཚོ་རྣམ་པ་དེ་ཡས་དེ་ཡང་ག་ལ་འུར་ད། སེམས་པ་འཁྲུག་ལབ་ན་མི་འདུག་ཀླད་པ་འཁྲུག་ལབ་ན་མི་འདུག་དེ་འདྲ་རུ་ཆགས་མི་ཡོང་བསམ་པ་རུ་ཞེ་དྲག་ཚ་བོ་བྱས་ནས་ཐུབ་བསྟན་ཐོགས་མེད་ལགས་ལ་ཡ་འདུག་ལན་འདེབས་ཅིག་འདུག་བྱས་ནས་རྒྱག་ཡ་ཡིན་པ། འོ་དེ་བྱས་ནས་རྣམ་པ་ལྷན་རྒྱས་ཀྱིས་ངེད་ཀྱི་འདི་ཤེར་བྱེད་ཡ་དྲན་པ་མ་བརྗེད་པ་གནང་རོགས་གནང་ཞུ་ཡ་ཡིན། ད་གལ་སྲིད་ར་ལྟ་མཁན་མི་20ཙམ་སླེབས་ན་ཨ་ནི་ངེད་ཀྱིས་དེ་བྱས་ཡིན་པ། སྐད་ཆ་དེ་བཤད་ཡ་ཡིན་ར། ཨ་ནི་ཏོག་ཙམ་ལྐུགས་པ་འདྲ་བསམ་ས། ཁ་ཅིག་ལ་ལམ་སང་སྐད་ཆ་དེ་ཁ་ཐུག་ཁ་ཐུག་བཤད་བཞག་ན་ཡང་ཏག་ཏག་ཞིག་བསྡད་ཀྱི་མི་འདུག་ཨ་ནི་ལས་རོགས་རེད་ཤག་ཨ་ནི་རྣམ་པ་ལྷན་རྒྱས་ད་ལྟ་བུ་བསྟན་འཛིན་ལགས་ཤེར་བྱེད་ཐུགས་རྗེ་ཆེ་གནང་ཞུ་ཡིན། ཤེར་བྱེད་རོགས་གནང་། ག་ཅི་ལབ་ན་གལ་ཆེན་པོ་ཞེ་པོ་ཅིག་རེད། ཐུབ་བསྟན་ཐོགས་མེད་ཀྱི་ལོ་ཤས་ཞེ་པོ་ཅིག་བཟོ་དུས་ཙམ་པ་ལ་གལ་ཆེན་པོ་ཞེ་པོ་ཅིག་རེད་ར། མི་རྙོག་གླེང་ཡོད་མཁན་ལོ་རྒྱུས་ཡོད་མཁན་ཅིག་གིས་ང་ཚོ་ལ་འགྲེལ་བཤད་རོགས་རྒྱག་ཡོང་དུས་དེ་ཡིན་ཕྱིན་ནས་ལན་འདེབས་ཅིག་བྱེད་དགོས་འདུག་བསམ་འདུག་ར། ད་མི་16ཆགས་སོང་ར། ད་ང་སྐད་ཆ་དེ་བཤད་བཞག་དགོས་ར། སྐད་ཆ་འདི་ད་དོན་དག་རྡོག་རྡོག་འདི་ཨ་ནི་ངའི་ཁ་ཐུག་གི་ཐུབ་བསྟན་ཐོགས་མེད་ལགས་ལ་ཡིན་ར་བ། ད་ཐུབ་བསྟན་ཐོགས་མེད་ལགས་ཀྱིས་ཁ་སང་ཁ་ཉིན་ཨ་ནི་སྤྱི་ཚོགས་དྲ་རྒྱ་སྒང་ལ་ལོ་ཤས་ཅིག་འདུག་ར། ལོ་ཤས་འདི་ནང་ལ་ཡ་ཐུབ་བསྟན་ཐོགས་མེད་ཀྱིས་ག་རེ་ལབ་ཀྱི་འདུག་ལབ་ན། ཨ་ནི་ད་འབྲས་སྤུངས་ཨ་ནི་སྒོ་མང་གྲྭ་ཚང་ནང་ལ་ཡ་ད་རྒན་ཨ་འབྲུག་ཚེ་བརྟན་སྐོར་ལ་བཤད་ཀྱི་འདུག་ར། ཐུབ་བསྟན་ཐོགས་མེད་ཁྱོད་རང་སུ་ཡིན་པ་དང་པོ། སྐད་ཆ་འདི་ཡིན་ར། ཐུབ་བསྟན་ཐོགས་མེད་ཁྱོད་རང་དང་པོ་སུ་ཡིན་པ། ཨ་ནི་ད་ལྟ་ང་རང་ཚོ་དགེ་ལྡན་པ་རྣམ་པ་དེ་གས་ཀྱིས་ཨ་ནི་རྒན་ཨ་འབྲུག་ཚེ་བརྟན་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་ཁྱོད་ཀྱིས་དམའ་འབེབས་བཏང་གི་འདུག་ཡིན་ན་ཁྱོད་རང་དང་པོ་སུ་ཡིན་པ་ར། ཁྱོད་རང་ལ་རྙོག་གླེང་མང་པོ་ཡོད་མཁན་གྱི་མི་ཅིག་ཡིན་པ། སྐད་ཆ་དྲང་པོ་བཤད་ན། ཁྱོད་རང་གི་ལོ་རྒྱུས་ནང་ལ་ཡ་སོ་སོ་གི་ལོ་རྒྱུས་གཙང་མ་མེད་པ་ཞིག་ལ་ཡ་ཨ་ནི་མི་ལ་ད་ག་བཤད་འདུག་པ་ཡིན་ན་ཏག་ཏག་འདི་འོ་མ་རེད་ཞུ་བ་ཡིན་ར། ཐུབ་བསྟན་ཐོགས་མེད་ལགས་ལ་ཡ། དང་པོ་དེ་ག་རེ་ཞུ་བ་ཡིན་ལབ་ན་ཐུབ་བསྟན་ཐོགས་མེད་ལགས་ལ་ཡ། 2011ལོ་ལ་ཡ། ཨ་ནི་ཁྱོད་རང་གིས་ཨ་ནི་བོད་གཞུང་གི་ཨ་ནི་དངུལ་ཕར་མ་ལོག་པ་བྱས་ནས་ཨ་ནི་བོད་གཞུང་གི་ད་ལྟ་ཨ་ནི་སྤྱི་འཐུས་ལྷན་ཚོགས་ནང་ལ་ཡ་ཨ་ནི་གཅོག་དགོས་བྱུང་བ་གི་མི་ཅིག་རེད་ད། ཁྱོད་རང་མི་ནག་ཉེས་ཡོད་མཁན་ཅིག་འདི་ཡི་གི་ཨ་ནི་རྦད་དུ་གོང་ས་མཆོག་གི་སྐུ་ཚབ་འདྲ་བོ་བྱས་ནས་ཨ་ནི་གནས་ཆུང་ལ་འགྲེལ་བཤད་འདྲ་བོ་བརྒྱབ། ཨ་ནི་ཕ་ཨ་ནི་ད་ལྟ་དགེ་བཤེས་ལྷ་རམས་པ་རྣམ་པ་ད་འབྲས་སྤུངས་དགའ་ལྡན་དེ་གས་ཀྱི་ཨ་ནི་ད་ལྟ་དགེ་བཤེས་ལྷ་རམས་པ་གོ་བ་བློ་བཟང་ཕན་བདེ་ལགས་དང་དགེ་བཤེས་ལྷ་རམས་པ་རྒན་ཨ་འབྲུག་ཚེ་བརྟན་གཉིས་ཀ་ལ་རྒྱབ་སྐྱོར་བྱས་ནས་མ་ཨ་ནི་རྒྱབ་སྐྱོར་བྱས་ནས་ཁ་བཏགས་ཕུལ་བྱས་མ་ཕེབས་དུས་ཙམ་པ་ལ་ཡ་དེ་གས་དེ་འགྲིག་གི་མི་འདུག་ལབ་ན་ཁྱོད་ཚོ་ཏག་ཏག་འདི་དགོས་རེད་འདི་དགོས་མ་རེད། ཁྱོད་རང་སུ་ཡིན་པ་ཟེར་ར། དང་པོ། སོ་སོ་སུ་ཡིན་པ་དེ་སོ་སོས་ངོ་ཤེས་པ་བྱས་པ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཟེར་བ། ད་རེས་སྤྱི་བཏང་བྱས་ན་དུས་ཚོད་ཆ་ལ་བཏོན་པ་ཡིན་ན་ང་ཨ་ནི་ཐད་གཏོང་འགྲོ་ཡ་ལ་ཡ་དེ་ཞེ་དྲག་མ་རེད། དྲང་པོ་བཤད་ན་ཏག་ཏག་ཞེ་དྲག་འདི་དགོས་མ་རེད། ད་ཡིན་ན་ཡང་ངེད་ཀྱིས་ཐུབ་བསྟན་ཐོགས་མེད་ལ་ལན་འདེབས་ཅིག་མ་བྱས་ན་ཏག་ཏག་འདི་མེད་པ་དེ་གསལ་པོ་ཧ་གོ་དུས་ཙམ་པ་ལ་ཡ་ཨ་ནི་ཐུབ་བསྟན་ཐོགས་མེད་ལ་ཡ་ལན་འདེབས་ཅིག་ཡིན་གཅིག་མ་རྒྱག་དགོས་འདུག་བསམ་སོང་བ། དེ་ཡིན་དུས་ཙམ་པ་རྣམ་པ་ལྷན་རྒྱས་ཀྱིས་ཤེར་བྱེད་དྲན་པ་མ་བརྗེད་པ་གནང་རོགས་གནང་ར། དྲང་པོ་བཤད་ན། དེ་ངེད་ཀྱི་སྤྱི་བཏང་གི་འབྲས་སྤུངས་དགའ་ལྡན་ས་ར་དེ་ག་ལ་གལ་ཆེན་པོ་ཆགས་ཀྱི་འདུག་ར། གྲྭ་པ་དེ་ཚོ་ལ་དམའ་འབེབས་བཏང་གི་འདུག་ད་ཐུབ་བསྟན་ཐོགས་མེད་ཀྱིས། ད་ཐུབ་བསྟན་ཐོགས་མེད་ག་ལབ་འདུག་ལབ་ན་ཁ་སང་གྲྭ་པ་དེ་ཚོ་གིས་ཨ་ནི་དགེ་བཤེས་ཨ་འབྲུག་ཚེ་བརྟན་ལགས་དང་དགེ་བཤེས་བློ་བཟང་ཕན་བདེ་ལགས་གཉིས་ཀ་ལ་ཁ་བཏགས་འཁྱེར་ནས་རྒྱབ་སྐྱོར་བྱས་པ་དེ་ཨ་ནི་རྦད་དེ་ཞུ་དགོས་ག་ནོར་འཁྲུལ་རེད། ཨ་ནི་ཉམས་ལེན་ཞེ་དྲག་མེད་འཇོག་རེད་ལབ་བཤད་འདུག་ཁྱོད་སུ་ཡིན་པ་སྤོ་ཏོ་ཁྱོད། ཁྱོད་ཀྱིས་གྲྭ་པ་བྱས་ནས་མགོ་མ་ཐོན། ཨ་ནི་དེ་ནས་ཨ་ནི་བོད་གཞུང་གི་པེ་ཤག་ཨ་ནི་ཚུར་མ་ལོག་བྱས། བོད་གཞུང་པེ་ཤག་བུ་ལོན་གྱི་དེ་ཚུར་མ་ལོག་བྱས་སྤྱི་འཐུས་གྲོས་ཚོགས་ནང་མ་བཅོས་ཚར་བ་རེད། ད་ག་ནང་བཞིན་གྱི་2014དུ་བ་ལ་ཡ་གོང་ས་མཆོག་ཨ་ནི་ཕ་ཨ་རི་ལ་ཡ་ཆིབས་བསྒྱུར་གནང་དུས་ཙམ་པ་ལ་ཡ་ཨ་ནི་གོང་ས་མཆོག་ལ་ཡ་ཨ་ནི་ཞལ་ལག་ཐུབ་བསྟན་ཐོགས་མེད་ཁྱོད་རང་ཨ་ནི་ད་ག་ལབ་དགོས་རེད། རྣམ་རྒྱལ་གྲྭ་ཚང་གི་གྲྭ་ཟུར་ཅིག་རེད་ཟེར་བ། ད་ཞལ་ལག་འདི་ཨ་ནི་ཐུབ་བསྟན་ཐོགས་མེད་ལགས་རང་གིས་བཟོ་བཞག་ན། ཨ་ནི་ཞལ་ལག་འདི་ཐུབ་བསྟན་ཐོགས་མེད་ལགས་རང་གིས་བཟོ་བཞག་ན་ཡག་པོ་ཡོད་རེད་ཟེར་ཡིད་ཆེས་བྱས་ནས་ཁོ་རང་ལ་བཟོ་བཅུག་དུས་ཙམ་པ་ལ་ཡ་ཁོ་གིས་ག་རེ་བྱས་འདུག་ཕར་ཕྱོགས་ལ། བོད་པ་ ཨ་ནི་གོང་ས་མཆོག་ལ་ཡ་ཞལ་ལག་ཕུལ་མཁན་ཡོད་མཁན་དེ་གའི་འདོད་པ་ཡོད་མཁན་ཚང་མ་ལ་ཡ་པེ་ཤག་ལེན། པེ་ཤག་དེ་གོང་ས་མཆོག་གི་ཞལ་ལག་ལ་ཡ། ཨ་ནི་གོང་ས་མཆོག་གི་ད་གསོལ་དཔོན་རྣམ་པ་ཡིན་པ་ཡིན་ན་རེད། ཁོ་རང་ཤག་རོགས་གནང་མཁན་རྣམ་པ་དེ་གའི་ཡིན་པ་ཡིན་ན་རེད། ག་ཚོད་ཡོད་པ་ཡིན་ན་ཡ། སྒོར་མོ་6000་དང་འགྲོ་གི་མ་རེད་བ། ཨ་རིའི་ཌོ་ལར་སྒོར་མོ་6000་ཞལ་ལག་གཅིག་ལ་ཡ། མི་དེ་ག་ལ་སྒོར་མོ་7000་བདུན་དེ་འདྲས་ལེན་བྱས་ཨ་ནི་ཞལ་ལག་ཕུལ་མེད་པ་གོང་ས་མཆོག་ལ་ཚང་མ། དེ་འདྲའི་གི་ལྐོག་ཟ་རུལ་སུངས་ཡོད་མཁན་གྱི་མི་ཅིག་རེད་བ། ཧ་འདུག་དགེ་འདུན་པ་དེ་ཚོ་ལ་འགྲེལ་བཤད་འདྲ་བོ་རྒྱབ། ཨ་ནི་རྒན་ཨན་ཌྲུ་སི་དེ་ཁོ་ཚོ་ལ་རྒྱབ་སྐྱོར་བྱེད་དུས་ཙམ་པ་ལ་དེ་ལ་འགྲེལ་བཤད་འདྲ་བོ་རྒྱབ་ཟེར་བ་དེ། སྣང་བ་སྐྱིད་པོ་རེད་ཞུ་ཡིན་ར། ཁྱོད་རང་སྤོ་ཏོ་ཁྱོད་རང་སུ་ཡིན་པ་ཟེར་བ། ཁྱོད་ཀྱིས་ཁྱོད་རང་གི་ཨ་ནི་སོ་སོའི་སྐྱེ་དམན་ཕ་ཨ་ནི་ཁྱོད་རང་ཨ་རི་ལ་ཕར་ཕེབས་ཚར་བའི་གཞུག་ལ་ཡ་ཁྱོད་རང་གི་ཨ་ནི་དགའ་བོ་ལབ་ན་མི་འདུག་ད་སྐྱེ་དམན་ལབ་ན་མི་འདུག་དེ་ཨ་ནི་ཕར་འཐེན་བྱས་དེ་ཝ་ཤིང་ཊོན་ཌི་སི་སླེབས་དུས་ཙམ་པ་ལ་ཡ་ཁྱོད་རང་ཇ་པ་ནི་སི་བུ་མོ་ཅིག་མག་པ་མནའ་མ་ཁྲིད་བྱས་ཇ་པ་ནི་སི་བུ་མོ་ཅིག་མཉམ་དུ་བསྡད་ཡོད་པ་ཧ་གོ་བྱས་བུ་མོ་དེ་ཁོ་རང་གི་རང་སྲོག་བཅད་ལབ་འདུག་དེ་འདྲའི་མི་ཅིག་གིས་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་མར་ཐོན་བྱས་ང་ཚོ་སྐུ་ཞབས་འབྲས་སྤུངས་དགའ་ལྡན་གྱི་ཨ་ནི་དགེ་བཤེས་རྣམ་པ་དེ་ཚོ་ལ་ཡ། ཁྱོད་ཡ་རེད་དང་མ་རེད་ལབ་འགྲེལ་བཤད་རྒྱག་ཡ་ཅིག་དང་། ང་ཚོ་ཨ་ནི་དགེ་བཤེས་རྒན་བློ་བཟང་ཕན་བདེ་ལགས་དང་ཨ་ནི་རྒན་ཨན་ཌྲུ་སི་ལ་འགྲེལ་བཤད་རྒྱག་ཡ་ཅིག་ཁྱོད་རང་ཏག་ཏག་བསྡད་མི་འདུག་ཟེར་བ། ཁྱོད་རང་ཞབས་འདྲེན་རེད། སོ་སོ་རང་གི་མདོག་དེ་སོ་སོས་མར་བསྟན་བྱས་ང་ཚོ་གི་དེ་འདྲའི་པར་སོ་ནལ་ཁྱོད་རང་གི་མི་ཚེ་འགྱིག་ཐོག་ལ་ནས་བཤད་མ་དགོས་ན་བསམ་གྱི་འདུག་ཟེར་བ། ཡིན་ནའི་ཁྱོད་རང་གི་རྦད་དུ་ང་ཚོ་ད་ལི་ཐང་པ་དེ་ཚོ་ལི་ཐང་དཔུང་སྒྲིག་ཚོགས་པ་ལ་སོང་ལི་ཐང་ཅི་ཅི་མ་ཅི་ལས་ལི་ཐང་པ་ཚང་མ་ལ་མ་ཁྱོད་རང་གི་དམའ་འབེབས་བཏང་འགྲོ་གི་འདུག་ཨ་ཟེར་བ། དེ་ཡིན་དུས་ཙམ་པ་ལ་ངས་ཁྱོད་རང་ལ་གསལ་པོ་བྱས་ནས་ལབ་ཀྱི་ཡོད་ད་ཟེར་བ། ཁྱོད་ལ་གསལ་པོ་བྱས་ནས། གསལ་པོ་བྱས་ནས་ཐུབ་བསྟན་ཐོགས་མེད་ཁྱོད་རང་ལ་ག་རེ་ལབ་ཀྱི་ཡོད་ལབ་ན། ཁྱོད་རང་། རྒྱལ་ཁྱོན་གཙང་མ་མེད་མཁན་ཡི། ཨ་ནི་ལྐོག་ཟ་རུལ་སུངས་ཀྱི་རྙོག་གླེང་ཡོད་རྒྱུ། མི་སྤྱིར་བཏང་གི་དྲང་པོ་བདེན་པ་མེད་པ་འདི་ག་རེ་ལབ་ན་ཁྱོད་རང་གི་དགའ་བོ་འདི། ཨ་ནི་ཁྱོད་རང་དགའ་བོ་འདི། ཨ་ནི་ཁྱོད་རང་དགའ་བོ་འདི་ཁྱོད་རང་གི་དེ་ནས་ཕ། ཨ་ནི་ཁྱོད་རང་ཨ་རི་ལ་ཕར་འགྲོ་ཚར་བ་གཞུག་ལ་ཁྱོད་རང་གཞུག་ལ་ཕར་ཨ་རི་ལ་འགྲོ། ཨ་རི་ལ་འགྲོ་དུས་ཙམ་པ་ལ་ཨ་ནི་ཁྱོད་རང་གི་ཝ་ཤིང་ཊོན་ཌི་སི་སླེབས་དུས་ཙམ་པ་ལ་སླེབས་ཚར་དུས་ཙམ་པ་ལ་ཁྱོད་རང་གི་མོ་ལ་ཕོན་ལན་བཅད་རྒྱག་རོགས་མ་བྱས་བྱས་ཇ་པ་ནི་སི་བུ་མོ་ཅིག་ཉར་བསྡད་ནས་མོ་གི་རང་སྲོག་བཅད་རང་སྲོག་བཅད་ཡིན་པ། དྲན་པ་བརྗེད་རྒྱུ་ཡོད་མ་རེད་ད་དེ་གས། དེ་གས་དེ་ཁྱོད་རང་ཞབས་འདྲེན་རེད་ད། ད་དུང་ཅིག་ཧ་ལམ་མ་སོང་ན་ཆོས་ཞེ་པོ་ཤེས་ཀྱི་ཡོད་མདོག་མདོག་ཁྱོད་རང་གི་རྦད་དུ་གནས་ཆུང་དང་གནས་ཆུང་དང་ཨ་ནི་དེ་གས་སྐུ་ཚབ་ཁྱོད་བྱེད་ཐུབ་ཡོད་པ་འདྲ་བོ་བཤད་བྱས་ཞབས་འདྲེན་རེད་ཞུ་ཡ་ད་ཁྱོད་རང་ཞབས་འདྲེན། སོ་སོའི་ཞབས་འདྲེན་ག་ལ་གང་ཚ་ཞུ་ཚར་བའི་གི་མི་ཅིག་གིས་དེ་འདྲའི་སྐད་ཆ་དེ་འདྲའི་བཤད་ནས་བོད་པའི་སྤྱི་ཚོགས་དཀྲུག་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། རྒན་ཨན་ཌྲུ་ཚེ་བརྟན་འདྲ་བོ་ཆ་བཞག་པ་ཡིན་ན་རྒན་ཨན་ཌྲུ་ཚེ་བརྟན་གྱི་ནང་མི་མི་ཚེ་མི་རབས་ནས་བྱས་ཨ་ནི་གོང་ས་མཆོག་གི་ཆེད་དུ་ཨ་ནི། རྡོ་རྗེ་བ་ལགས་ཀྱི་ཆེད་དུ། ཨ་ནི་ལི་ཐང་དགོན་པ་ཁོ་རང་གཙང་མ་བཟོ་མཁན་གྱི་ནང་མི་ཅིག་ཆགས་བསྡད་ཡོད་རེད། རྒན་ཨན་ཌྲུ་ཚེ་བརྟན་འདྲ་བོ་ཆ་བཞག་པ་ཡིན་ན་གོང་ས་མཆོག་ལ་ཡ་ད་ལྟ་བར་དུ་ཨ་ནི་ཅི་གསུང་བཀའ་སྒྲུབ་བཟོ་མཁན་ཨ་ནི་དེ་འདྲས་ཅིག་ཆགས་བསྡད་ཡོད་དུས་ཙམ་པ་ཁོ་རང་གི་དགེ་བཤེས་ལྷ་རམས་པ་ཡིན་པའི་ཆ་ནས་ཁོ་རང་གི་ཁོ་རང་རྟོགས་ཐུབ་ཡོད་རེད་ད། འདི་རྟོགས་ཐུབ་ནི་ཁོ་ག་ལ་ལབ་ན། ད་གནས་ཆུང་གི་ལྷ་བབས་ཀྱི་འདུག་ལབ་ཡ་འདི་གནས་ཆུང་རྡོ་རྗེ་གིས་ཨ་ནི་རྫུན་མ་བཤད་བཞག་འདུག་མ་གཏོགས་གནས་ཆུང་དེ་འདྲའི་བབས་སྲིད་ཀྱི་མ་རེད། ག་ཅི་ལབ་ན་ང་གོང་ས་མཆོག་ལ་དད་པ་དྲང་པོ་དྲང་བཞག་ཡོད། འདི་ཁོ་རང་དམངས་གཙོ་གི་རང་དབང་རེད་བ། ཁོ་རང་ལབ་ཆོག་གི་རེད་བ། དེ་ཡིན་དུས་ཙམ་པ་ལ་ཐུབ་བསྟན་ཐོགས་མེད་ཁྱོད་རང་གི་གཟབ་གཟབ་གྱིས་ཟེར་བ། ཁྱོད་རང་གི་ག་དུས་ཡིན་ན་ཡ་ཅི་མི་རིགས་ཅིག་ཏག་ཏག་བཟོ་བཞག་དགོས། ལུང་ཚན་ཅིག་ཏག་ཏག་བཟོ་བཞག་དགོས་བསམ་ན་ཁྱོད་ད་དུས་ནམ་ཡང་བཟོ་ཐུབ་ཀྱི་མ་རེད། ཁྱོད་རང་གི་ཅི་ལམ་སང་ལི་ཐང་པ་དང་ལི་ཐང་པ་ལ་བཤད་ལེགས་འདུག་ཨ། ཐུབ་བསྟན་ཐོགས་མེད་རང་གི། ཐུབ་བསྟན་ཐོགས་མེད་རང་གིས་ག་རེ་བྱས་བཞག་ཡོད་རེད་བ། སོ་སོ་གི་ལོ་རྒྱུས་གཙང་མ་མེད་མེད་ཀྱི་མེད་ཀྱི་ལ་ཡ་ཨ་ནི་མི་ལ་ཡ་ད་ག་ཅི་ལི་ཐང་པ་ལ་བྱས་ལི་ཐང་པ་ཚང་མ་ཨ་ནི་མ་ཅི་གཡུག་ཡ་འདྲ་བོ་ཆ་ཤས་འདྲ་བོ་བསྟན་ན་ཁྱོད་རང་དུས་ནམ་ཡང་གཡུག་ཐུབ་ཀྱི་མ་རེད། ད་ག་ནང་བཞིན་གྱི་རྒན་ཨན་ཌྲུ་ཚེ་བརྟན་མགོ་དམར་གྲྭ་ཚང་ནས་མར་ཕུད་རྒྱུ་འདི་གི་ཕར་ཕྱོགས་རྒྱ་མི་ལ་ཡ་ཨ་ནི་བརྡ་ལན་ཡག་པོ་སྤྲད་ཡོད་མ་རེད་ད། ངས་ཁྱོད་རང་ལ་ཐུབ་བསྟན་ཐོགས་མེད་རང་ལ་ཞུ་ཡ་ལ། ག་ཅི་ལབ་ན། རྒན་ཨན་ཌྲུ་ཚེ་བརྟན་ནང་མི་དེ་ཚོ་གི་ཤ་དང་ཁྲག་གི་འབད་བཙུགས་ནས་ཨ་ནི་གོང་ས་མཆོག་གི་ཆེད་དུ་དཀའ་ལས་བརྒྱབ་ནས་ད་རྒན་ཨན་ཌྲུ་ཚེ་བརྟན་མར་ཕུད་ཤག་ལབ་ན་ཁོང་ཚོ་གི་གད་མོ་ཤོར་ཡོད་རེད་ད་ཟེར་བ། གད་མོ་རྒྱ་མི་གད་མོ་ཤོར་དགོས་ཡ་ཁྱོད་ཚོ་གི་བཟོས་རེད་ད། ངས་འདི་ལ་ལབ་ཡོད་ད། ཐུབ་བསྟན་ཐོགས་མེད་ལ་ཡ། ཁྱོད་རང་གི་རྒྱ་མི་དེ་ཚོ་གད་མོ་ཤོར་དགོས་ཡ་བཟོས་རེད་མ་གཏོགས་རྒྱ་མི་དེ་ཚོ་གད་མོ་རྒྱ་མི་དེ་ཚོ་ཁྱོད་རང་རྒྱ་མི་ལ་བརྡ་ལན་རྒྱག་དགོས་ཅི་སྤྲད་ཐུབ་ཡོད་མ་རེད། རྒྱ་མི་ལ་བརྡ་ལན་སྤྲད་ཐུབ་ཡ་ཁྱོད་འདྲ་བོ་དེ་འདྲ་མ་རེད། ཐུབ་བསྟན་ཐོགས་མེད་ཁྱོད་རང་དཔའ་རྟུལ་ཁྱོད་འདྲ་བོ་དེ་འདྲ་མ་རེད་ཡོད་ཨ། ཁྱོད་ཀྱི་ལྐོག་ཟ་རུལ་སུངས་བྱས་ནི་ཨ་ནི་ཁྱོད་རང་ད་ལྟ་སྤྱི་འཐུས་གྲོས་ཚོགས་ནང་མར་བཅོས་ཚར་ངེས། ཀླད་སྟོང་ཁྱོད་རང་། ད་ག་ནང་བཞིན་གྱི་ངས་ཁྱོད་རང་ལབ་ཡིན་པ་དེ་སྔོན་ནས། ཁྱོད་རང་གི་མི་ལ་ཕར་ཕྱོགས་འཛུགས་བཙུགས་ཡ་ལ་ཁྱོད་རང་ལ་དཔེ་དོགས་བདེ་བོ་འདུག་ཡིན་ནའི་ཀྱེ་དངོས་ཡོད་གནས་ཚུལ་གྱི་ཁྱོད་རང་མི་ཚེ་རྒྱབ་ལྗོངས་ལ་ལྟ་བ་ཡིན་ན་ཁྱོད་རང་དངོས་གནས་ཀྱི་ཁྱོད་རང་གི་ཊི་བེཊ་སྐད་ཆའི་ནང་ལ་ག་རེ་ག་རེ་བྱས་བཞག་ཡོད་ཨ། ཊི་བེཊ་སྐད་ཆའི་ནང་ལ་ག་རེ་ག་རེ་བྱས་བཞག་ཡོད་དེ་ལོ་རྒྱུས་ཚང་མ་ཧ་གོ་གི་ཡོད་ད་ང་ཚོ། མི་སྒེར་ལ་ལབ་མ་དགོས་ན་བསམ་གྱི་འདུག་མ་གཞི་ཁྱོད་རང་གི་ལི་ཐང་པ་དང་དཔེ་དུ་ཁམས་པ་དང་ཞིག་ད་དཔེ་དུ་ཨ་རོ་ཨ་རོ་ལས་ཀྱི་ལོ་བཏུང་ན་དེ་ཡ་ལ་ཡ་ཁྱོད་ཚོ་གི་དཔེ་དུ་ཁམས་པ་ལས་མི་སེར་གྱི་ཞུ་བོ་ཅིག་ཨ་ནི་དམ་པོ་བྱས་ནས་ཞུ་བོ་བཤད་སོང་། ཡིན་ནའི་དོན་དག་རྡོག་རྡོག་དེ་ཐུབ་བསྟན་ཐོགས་མེད་ཁྱོད་རང་གི་ད་རེས་རྒན་ཨན་ཌྲུ་ཚེ་བརྟན་ལ་ཡ་ཞུ་བོ་ཅིག་དམའ་འབེབས་བཏང་ཡ་ཅིག་བཏང་པ་ཡིན་ནའི་ཀྱེ་ཁྱོད་རང་དང་པོ་གྲྭ་ལོག་ཅིག་རེད། གྲྭ་པ་ལོག་ནས་གྲྭ་མགོ་མ་ཐོན་མཁན་ཅིག་རེད། དེ་གཞུག་ལ་སོ་སོ་གི་ཨ་ནི་དགའ་བོ་དེ་ཝ་ཤིང་ཊོན་ཌི་སི་ནས་སོ་སོ་ཨ་རི་ལ་ཕར་འགྲོ་བྱས་དགའ་བོ་དེ་གཞུག་ལ་ཕར་ཝ་ཤིང་ཊོན་ཌི་སི་འགྲོ་དུས་ཙམ་པ་ལ་དགའ་བོ་གི་ཁ་པར་རྒྱག་དུས་ཅི་ཡང་བཅར་རོགས་མ་བྱས་ནི་ཇ་པ་ནིས་བུ་མོ་ཅིག་ཉར་ནི་རང་སྲོག་བཅད་དགོས་བྱུང་བ་རེད། དགའ་བོ་དེ་རང་སྲོག་བཅད་ལབ་འདུག་ཨ། ད་ག་ནང་བཞིན་ཁྱོད་རང་ཊི་བེཊ་སྐད་ཆའི་ནང་ལ་ག་རེ་ག་རེ་བྱས་བཞག་ཡོད་རེད་བ། ད་ག་ནང་བཞིན་གྱི་ཁྱོད་རང་གི་ཨ་ནི་གོང་ས་མཆོག་ལ་ཡ་ཨ་ནི་ཞལ་ལག་བཟོ་གི་ཡིན་ལབ་བྱས་ཨ་ནི་ཁྱོད་རང་གི་ད་ག་ལབ་དགོས་རེད། པེ་ཤག་ག་འདྲ་ཟ་བཞག་ཡོད། དེ་གས་ཀྱི་རྙོག་གླེང་ཡོད་ཆོག་ཅིག་མི་གཅིག་གིས་ང་ཚོ་གི་ཨ་ནི་ད་ལྟ་འབྲས་སྤུངས་དང་དགའ་ལྡན་གྱི་ཨ་ནི་དགེ་བཤེས་ལྷ་རམས་པ་རྣམ་པ་དེ་གས་ལ་བསླབ་བྱ་སློབ་སྦྱོང་སྤྲད་ཡ་འདྲ་བོ་ཞིག་དང་ང་ཚོ་ལི་ཐང་པ་ལ་ཡ་ཅིག་བཀའ་ག་ཞུ་དགོས་ཡོད་མེད་དེ་འདྲས་ཁྱོད་བཤད་ནི་གི་ང་ཚོ་ལ་ཡ་ཁྱོད་རང་གི་ཆུ་ནང་ལ་ཏུ་རི་བཏང་པ་དེ་གཅིག་པ་རེད་ཞུ་ཡ་ཡིན་ད། ཐུབ་བསྟན་ཐོགས་མེད་ལགས། ཁྱོད་རང་ཁྱོད་འདྲ་བོ་ཅིག་གིས་ང་ཚོ་ལི་ཐང་པ་ལ་བསླབ་བྱ་རྒྱག་དགོས་མེད་ཞུ་ཡ་ཡིན་ད། ཁྱོད་འདྲ་བོ་དཔའ་རྟུལ་མི་གི་རྒྱུ་དག་མེད་འཇུག་མི་གི་ཡ་རབས་མེད་འཇུག་རྒྱུ་དག་མེད་འཇུག་སྤྱོད་པ་མེད་འཇུག་ཚང་མ་ཅིག་གིས་ང་ཚོ་ལ་འགྲེལ་བཤད་རྒྱག་དགོས་མེད་ཞུ་ཡ་ཡིན་ར། ཐུབ་བསྟན་ཐོགས་མེད་ཁྱོད་རང་གི། ད་ག་ནང་བཞིན་གྱི་ཅིག་སོ་སོ་ལ་རྒྱབ་སྐྱོར་ཡག་པོ་ཤུགས་ཡོད་པ་འགྲོ་བྱས། ཁྱོད་རང་ཁྱོད་དང་ཁྱོད་འདྲ་བ་དེ་ཚོ་གིས་ཨ་ནི་ད་ལྟ་གདན་ས་ཚང་གི་ཨ་ནི་དགེ་བཤེས་རྣམ་པ་དང་དངོས་གནས་བླ་ཆེན་ཁག་རྣམ་པ་ལ་ཁ་ག་ཅིག་བཏང་ཚར་སོང་། ད་ལྟ་འཕྲིན་ལས་སྐལ་བཟང་ཤི་འགྲོ་ཉེན་དེ་ཡོད་ཨ། དེ་དང་ཁྱོད་རང་དེ་ཚོ་གིས་ཨ་ནི་གདན་ས་ཚང་གི་དགེ་འདུན་རྣམ་པ་དེ་ཚོ་ལ་ཁྱོད་ཚོ་ཁ་ག་ཅིག་བཏང་བཞག་ཡོད་ཨ། ཞལ་འདེབས་རེད་ད། དེ་གས་དེ་འདྲའི་ཞལ་འདེབས་ཞུ་ཚར་ཅིག་ད་དུང་ང་ཚོ་ལི་ཐང་པ་ལ་ཡང་འགྲེལ་བཤད་རོགས་རྒྱག་ག་ལེགས་འདུག་ང་ཚོ་གི་རྒན་ཨན་ཌྲུ་ཚེ་བརྟན་གྱིས་ཨ་ནི་རྦད་དེ་གོང་ས་མཆོག་ལ་ཡ་ཨ་ནི་མཚན་སྨད་མ་ཞུ་ན་ཞུས་སོང་ལབ་བྱས་ཁྱོད་རང་ཚོ་གནས་ཆུང་རྡོ་རྗེ་མི་དེ་མི་གི་ལྷའི་ཁོག་པ་ནས་མི་ཞུགས་བྱས། ཨ་ནི་མི་རྡོ་རྗེ་དེ་གིས་ང་ཚོ་ལ་ནག་ཉེས་ཁ་གཡོགས་བཟོ་དུས་ཙམ་པ་ལ་ང་ཚོ་ལི་ཐང་པ་རྒྱབ་རྩ་ལངས་ཀྱི་རེད་བ། མི་ད་ག་ཚོད་ལ་ནག་ཉེས་ཁ་གཡོགས་བཟོ་དུས་ཙམ་པ་ལ་ཡ། ད་ག་ནང་བཞིན་ང་ཚོ་ལི་ཐང་པ་རྒྱབ་རྩ་ལངས་དགོས་ཡ་གི་རྒྱུ་མཚན་གཙོ་བོ་འདི་རྒན་ཨན་ཌྲུ་ཚེ་བརྟན་གྱི་ནང་མི་ཆ་ཚང་འདི་ཨ་ནི་དངོས་གནས་ཀྱི་གོང་ས་མཆོག་གི་ཆེད་དུ་ཨ་ནི་མི་ཚེ་ཧྲིལ་པོ་སྲོག་འབེན་ལ་བཙུགས་མཁན་ཤ་སྟག་ཆགས་བསྡད་ཡོད་རེད། དེ་ལ་ཁྱོད་ཚོ་གིས་བརྙས་བཅོས་བྱས་ན་ང་ཚོ་ལི་ཐང་པ་རྒྱབ་རྩ་ལངས་ཀྱི་རེད་བ། ལངས་ཀྱི་རེད་ལངས་ཀྱི་མ་རེད། ཁྱོད་རང་གི་ཅི་གནས་ཆུང་བཀའ་དྲུང་འདི་རྦད་དེ་ཁྱོད་རང་གིས་གསུང་བ་ཡ་ཡོད་པ་ནང་བཞིན་རྦད་དེ་གོང་ས་མཆོག་གིས་ཁྱོད་རང་གིས་བཟོས་ཐུབ་པ་ནང་བཞིན་བྱས་ནས་བཤད་བྱས་དཔའ་རྟུལ་ཁྱོད་རང་ངོ་ཚ་ཡ་རེད་ད། ཁྱོད་རང་གོང་ས་མཆོག་གི་ཞབས་འདྲེན་ཞུ་རོགས། ཁྱོད་རང་གོང་ས་མཆོག་གི་ཞབས་འདྲེན་ཞུ་གི་རེད་མི་ཚེ་ཁྱོད་གོང་ས་མཆོག་ལ་ཕན་རྒྱབ་ཁུལ་ཅིག་ཐུབ་མ་རེད། ཁྱོད་འདྲ་བ་དེ་ཚོ། བོད་པའི་སྤྱི་ཚོགས་ལ་དཀྲུག་ཤིང་རྒྱབ། འཛམ་བུ་གླིང་ལ་ཞབས་འདྲེན་ཞུ་བྱས་ཁྱོད་དང་ཁྱོད་འདྲ་བ་དེ་ཚོ་ཞབས་འདྲེན་རེད་ད་ཞུ་ཡིན་ད། ཐུབ་བསྟན་ཐོགས་མེད་ལགས་ལ་ཡ། དེ་བྱས་ནས་ཁྱོད་རང་གིས་ང་ཚོ་ལི་ཐང་པ་ལ་ཇུས་གཏོགས་ཡོད་བྱེད་དགོས་འོང་མ་རེད་ལ། ད་ག་ནང་བཞིན་གྱི་ཁྱོད་རང་གིས་ང་ཚོ་དགེ་འདུན་རྣམ་པ་ད་ལྟ་འབྲས་སྤུངས་དང་ཨ་ནི་དགའ་ལྡན་གྱི་ཨ་ནི་དགེ་འདུན་རྣམ་པ་དེ་ཚོ་ལ་ཡ་ཁྱོད་རང་ལ་ཅིག་ཁ་བཏགས་འཁྱེར་འགྲོ་མཁན་དེ་ཚོ་ལ་ཡ་ཁྱོད་རང་གིས་ཅིག་ཞུ་བོ་ཅིག་ཁྱོད་རང་ཞུ་བོ་ཅིག་ཡག་ཅིག་ཡིན་མདོག་མདོག་ཁོང་ཚོ་རྦད་དེ་ཤེས་ཀྱི་མི་འདུག་མདོག་མདོག་བྱེད་ཐུབ་ཀྱི་མི་འདུག་མདོག་མདོག་རེ་བཤད་ཀྱི་འདུག་དེ་ཁྱོད་རང་གིས་བཤད་དགོས་ཡ་གལ་དགོས་ཞིག་མེད་ཟེར་བ། ག་ཅེ་ན་ཁོང་རྣམ་པ་དེ་ཚོ་གཞུང་དཔའ་ཐང་ང་ལ་ལྟ་ནས་དངོས་གནས་ཁོ་རང་གིས་རྦད་དེ་དགེ་བཤེས་ལྷ་རམས་པ་ཐོན་མཁན་ལྷ་རམས་པ་ཐོན། དགེ་རྒན་བྱས་མཁན་དགེ་རྒན་བྱས། དགེ་ཕྲུག་བྱས་མཁན་དགེ་ཕྲུག་བྱས་ནས་བསྡད་ཡོད་རེད། ཁྱོད་དང་ཁྱོད་འདྲ་བ་དེ་ཚོ་གི་ཕྱོགས་རིས་ཕྱོགས་ལྷུང་བྱས་ནས་ཨ་ནི་རྒན་ཨན་ཌྲུ་ཚེ་བརྟན་ཕུད་རེད་མ་གཏོགས་རྒན་ཨན་ཌྲུ་ཚེ་བརྟན་ལ་ད་ལྟ་བར་དུ་རྒན་ཨན་ཌྲུ་ཚེ་བརྟན་ནི་ཅི་གང་ནོར་འཁྲུལ་བྱས་མྱོང་ཡོད་མ་རེད་ཟེར་བ། རྒན་ཨན་ཌྲུ་ཚེ་བརྟན་གྱིས་ནོར་འཁྲུལ་བྱས་མྱོང་མེད་པ་གི་རྒྱུ་མཚན་ངས་ཁྱོད་རང་ལ་བཤད་འོར་བ། རྒྱུ་མཚན་ག་རེ་བཤད་འོར་ལབ་ན། རྒན་ཨན་ཌྲུ་ཚེ་བརྟན་མ་དཔེ་རྙིང་ནང་ལ་ཡ་མི་མདའ་14ནང་ལ་ཡ་མི་མདའ་ཨ་ནི་མི་མདའ་དགུ་ཐམ་པ་འདི་ཁྱོད་རང་ཚོ་མདོ་སྨད་རེད་དོ། ད་ལྟ་ཁྱོད་རང་ཐུབ་བསྟན་ཐོགས་མེད་ཁྱོད་རང་ཡང་མདོ་སྨད་ཡིན་པ། ཁྱོད་ཚོ་གིས་ད་ག་ཚོད་གོང་ས་མཆོག་ལ་ཡ། ང་ཚོ་གོང་ས་མཆོག་ལ་ཡ་ཐུགས་བརྩེ་བ་ཆེན་པོ་ཡོད་དུས་ཙམ་པ་ལ་ཡ་ཁྱོད་རང་ཚོ་ཕྲག་དོག་ཟ་གི་འདུག་ང་ཚོ་གོང་ས་མཆོག་ལ་ཞབས་ཕྱི་ཏག་ཏག་ཞུ་ཐུབ་དུས་ཁྱོད་རང་ཚོ་མདོ་སྨད་ནང་ལ་ཞབས་ཕྱི་ཞུ་ཐུབ་མཁན་ད། ཞབས་ཕྱི་ཞུ་བ་ཡིན་ན་ཡ་རྙོག་གླེང་ཡོད་ཆོག་ཅིག་མ་ཞིག་ག་བ་ཡོད། ཁྱོད་དང་ཁྱོད་འདྲ་བ་དེ་གས་རེད། ཡང་མིན་ན་ཁྱོད་རང་གཙང་གཙང་ཐག་ཆོད་ཅིག་དགོས་ར། ཁྱོད་རང་གིས་དཔེ་དུས་ཀོ་ཟེར་སོང་ཅེས་བྱས་མྱོང་མེད་ཆོག་ཁྱོད་གཙང་ཐག་ཆོད་ཅིག་དགོས་ར། ཁྱོད་དེ་མེད་བ། དེ་ཡིན་དུས་ཙམ་པ་ལ་ང་ཚོ་ལི་ཐང་པ་གི་ལྷག་བསམ་རྣམ་དག་བྱས་ནས་ཞབས་ཕྱི་ཞུ་དུས་ཙམ་པ་ལ་ཁྱོད་ཚོ་ཕྲག་དོག་ཟ་གི་འདུག་ཨ། ཡང་མིན་ན་ཁྱོད་རང་རྡ་རམ་ས་ལ་འགྲོ་བྱས་ཞབས་ཕྱི་ཞུ་བར་འགྲོ་དགོས་ར། འགྲོ་ཐུབ་ཀྱི་མེད་བ། སོ་སོ་མགོ་ཐོན་ལ་མ་ཐོན་ལ་བྱས་ཨ་ནི་གོང་ས་མཆོག་གི་ཆེད་དུ་མི་གི་ཞལ་ལག་ལ་པེ་ཤག་ཕུལ་རྒྱུ་པེ་ཤག་ཕུལ་རྒྱུ་ཟ་དེ་ངེད་ཀྱི་ཨ་ནི་དཔའ་རྟུལ་ཁྱོད་རང་གིས་ང་ཚོ་ལི་ཐང་པ་ལ་བསླབ་བྱ་རྒྱག་དགོས་མེད་ལ། བོད་མི་མང་ལ་བསླབ་བྱ་རྒྱག་དགོས་མེད་ལ། ཁྱོད་འདྲ་བོ་གི་བསླབ་བྱ་ཉོས་པ་ཡིན་ན་ཨ་ནི་ང་ཚོ་བོད་མི་མང་མི་རྫོགས་ཚར་ཡོད་ཀྱི་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་ངན་པ་ལ་སོགས་དེ་ཚོ་འདོད་རྒྱལ་བ་ལ་དེ་ཚོ་རོགས་པ་བྱེད་ཀྱི་འདུག་ལབ་ཀྱི་འདུག་ང་ཚོ་ངན་པ་ལ་སོགས་ལ་ནི་ཁྱོད་ཀྱི་ངན་པ་ལ་སོགས་ལ་ལབ་དགོས་ཡ་གི་ཁྱོད་རང་དཔའ་རྟུལ་རྡོ་ཉེ་དངོས་གནས་ཀྱི་རྒྱབ་སྐྱོར་ཡག་པོ་མེད་འཇུག་ད་ག་དུས་ཡིན་ན་ཡ་ཨ་ནི་རྦད་དེ་བོད་པའི་སྤྱི་ཚོགས་དཀྲུག་དུ་ངན་ཅིག་གིས་ང་ཚོ་ངན་པ་ལ་སོགས་ལ་ཡ་འགྲེལ་བཤད་རྒྱག་ཡ་ཁོ་རང་ལྷག་མི་འདུག་ཁྱོད་རང་ཀྱང་འགྲེལ་བཤད་རྒྱག་ན་མི་ཚང་མ་ཁྱོད་ལ་གད་མོ་ཤོར་གི་རེད་ད། ཁྱོད་རང་ལ་ད་ལྟ་དེ་ལ་དྲ་རྒྱ་ལྟ་མཁན་དང་དགའ་རྟགས་རྒྱག་མཁན་འདུག་ཨ། དེ་ག་དེ་ག་ལ་ན་དེ་ག་དེ་ཕྱོགས་ཞེན་དང་ཕྱོགས་ལྷུང་རང་གི་ཚུལ་སྤྱོད་དེ་ག་དེ་མི་1000ཐམ་པ་ཅིག་འདུག་ཨ། འོ་དེ་རེད་མ་ཤོད། ཁྱོད་རང་ལ་ཡ་ཨ་ནི་རྒྱབ་སྐྱོར་དང་ཨ་ནི་དགའ་རྟགས་རྒྱག་མཁན་སུ་གཅིག་ཡོད་མ་རེད་ཁྱོད་རང་ལ། ང་ཚོ་བོད་པ་ཚང་མ་དྲང་བདེན་ལ་དགའ་གི་རེད། བདེན་པ་ལ་དགའ་གི་རེད་ར། དེ་ཡིན་པ་ཡིན་ན་ང་ཚོ་ ད་ལྟ་བར་དུ་རྒན་ཨ་འབྲུག་ཚེ་བརྟན་ལ་བདེན་པ་ཡོད་རེད། རྒན་ཨ་འབྲུག་ཚེ་བརྟན་དྲང་བདེན་རེད། དྲང་བདེན་ཡིན་པའི་རྒྱུ་མཚན་ཚང་མ་ངེད་ཀྱིས་འགྲེལ་བཤད་རྒྱག་སོང་ཨ། རྒན་ཨ་འབྲུག་ཚེ་བརྟན་གྱི་ནང་མི་རྦད་དུ་ཨ་འབྲུག་ཀླུ་སྦུག་ལབ་ཡ་དང་ཨ་འབྲུག་ད་ལྟ་ག་རེ་ཟ། རོང་ཆེན་ཨ་རག་ལབ་ཡ་དེ་ཚང་མ་གིས་སྲོག་འབེན་ལ་བཙུགས་བྱས་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས། ཨ་ནི་ད་ག་ནང་བཞིན་ང་ཚོ་ལི་ཐང་དགོན་པ་ནང་ལ་ཡ་ཨ་ནི་དགོན་པ་གཙང་མ་གཙང་རྐྱང་བཟོས་བྱས་རྦད་དུ་ལི་ཐང་དགོན་པ་ཁྲ་སི་བཟོས་བྱས་ཨ་ནི་གཙང་མ་གཙང་རྐྱང་བཟོས་བྱས་ཨ་ནི་བོད་ནང་ལ་ཡ་དཀའ་ངལ་ཚང་མ་གོང་ས་མཆོག་གི་ཆེད་དུ་དཀའ་ལས་ཡོད་མཁན་དེ་ག་དེ་ཁོང་གི་ནང་མི་དེ་ག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་པོ་ཏོ་ཁྱོད་རང་འདྲ་བོ་ཅིག་མར་ཐོན་བྱས་ཁོ་ཨ་ནི་ད་ལྟ་ག་རེ་ཟ། གནས་ཆུང་གི་འགྲེལ་ལོག་རྒྱག་མཁན་ད་ལྟ་དེ་གནས་ཆུང་གི་མ་གསུངས་ན་གི་གསུངས་སི་ལབ་མཁན་ད་ལྟ་གནས་ཆུང་རྡོ་རྗེ་ལབ་ཡ་ཅིག་འདུག་ཨ། དེ་དང་གཅིག་པོ་ཏོ་དེ་དང་གཅིག་ཨ་ནི་དེ་ལ་བདེན་པ་ཡོད་མ་རེད་ད། དེ་དང་ཨ་ནི་ད་ལྟ་ཁྱོད་རང་ཐུབ་བསྟན་ཐོགས་མེད་ཁྱོད་རང་གཉིས་ཆ་ཡིས་ང་ཚོ་ལ་ཡ་བསླབ་བྱ་རྒྱག་ཡ་ཁོ་རང་ལྷག་ཡོད་མ་རེད་ཞུ་ཡ་ཡིན་ད། ང་ཚོ་དགེ་ལྡན་པ་རྣམ་པ་འབྲས་སྤུངས་དགོན་པ་ནས་བཞུགས་སྡོད་མཁན་རྣམ་པ་དེ་ག་དེ་དངོས་གནས་ཀྱི་གཞུང་པོ་ཏི་ལྔ་ལ་ལྟ་ནི་དངོས་གནས་ཀྱི་ཅིག་དགེ་ཚུལ་བསྟན་པ་ཧྲ་ཏག་ཏག་གསུངས་བྱས་ལྷོད་ལྷོད་ཚང་མ་བསྡད་དེ་ངས་ཤ་སྟག་ཡིན། ཁྱོད་རང་པོ་ཏོ་གྲྭ་ལོག་རེད་བ་དང་པོ། ཨ་ནི་ད་ག་ནང་བཞིན་གོང་ས་མཆོག་གི་ཨ་ནི་མཚན་འཁྱེར་བྱས་གོང་ས་མཆོག་མཚན་ཁ་ལ་འཁྱེར་བྱས་བོད་པའི་སྤྱི་ཚོགས་དཀྲུག་མཁན་ཆགས་བསྡད་ཡོད་རེད་བ། དེ་བྱེད་དུས་གོང་ས་མཆོག་ལ་མཚན་གཞི་བཟོ་མཁན་གོང་ས་མཆོག་གི་དངོས་གནས་ཐུགས་དགོངས་པ་ཚང་མཁན་གྱི་དངོས་གནས་ཀྱི་རྙོག་གླེང་ཡོད་རྒྱུ་གི་མི་ཅིག་ཁྱོད་རང་གིས་ང་ཚོ་ལ་བསླབ་བྱ་བརྒྱབ་ན་དུས་ནམ་ཡང་ཉན་གྱི་མ་རེད། ཨ་ནི་ཅི་ཁྱོད་ཀྱིས་སྔོན་མ་དེ་གི་མཉམ་དུ་འགྲོ་བྱས་ག་རེ་ཟ། ད་ལྟ་དེ་འཕྲིན་ལས་སྐལ་བཟང་ལབ་གི་དེ་མཉམ་དུ་འགྲོ་བྱས་ཨ་ནི་དེ་ག་ཡང་ག་རེ་ལབ་ཡིན་པ་ཁྱོད་ཀྱིས་འཕྲིན་ལས་སྐལ་བཟང་ལབ་ལ་ཡ། འཕྲིན་ལས་སྐལ་བཟང་ཁྱོད་གཉིས་ཀྱིས་ད་བླ་ཆེན་རྣམ་པ་དེ་ཚོ་ཡ་བརྙས་སེ་རེད་ཤག་བླ་ཆེན་རྣམ་པ་དེ་ཚོ་ལངས་ཤོག་ལབ་ཀྱི་འདུག་ཨ་ནི་ངོ་ཚ་གི་མི་འདུག་ད་དུང་ཡ་ཆོས་བཤད་འདྲ་བོ་རྒྱག་བྱས་རྦད་དུ་གཞུང་པོ་ཏི་ལྔ་ལ་ལྟ་དུས་ཙམ་པ་དེ་འདྲ་མ་རེད། རྦད་དུ་གནས་ཆུང་གི་ཁྱོད་གོང་ས་མཆོག་གི་ཚབ་འདྲ་བོ་ཅིག་བཟོས་བྱས་བཤད་ཀྱི་འདུག་ཁྱོད་རང་གོང་ས་མཆོག་ཚབ་ཁོ་རང་བཟོ་ཡ་མ་རེད། ཁྱོད་གོང་ས་མཆོག་ལ་དང་པོ་ཁྱོད་རང་གིས་གོང་ས་མཆོག་བཀའ་འགལ་ཚར་བ། ག་རེ་བྱས་ལབ་ན་བོད་གཞུང་གི་པེ་ཤག་འཁྱེར་བྱས་ཕར་སློག་ཡོད་མ་རེད་བ། དེ་གོང་ས་མཆོག་བཀའ་ཅིག་འགལ་བསྡད་ཡོད་རེད། དེ་བྱས་དུས་ཁྱོད་རང་གོང་ས་མཆོག་བཤད་ཡ་སྐད་ཆ་བཤད་ཡ་ཐོབ་ཐང་ཁོ་རང་ཡོད་མ་རེད། ད་ག་ནང་བཞིན་གྱི་སོ་སོ་གི་དགའ་བོ་འདི་རང་སྲོག་བཅད་བཅུག་མཁན་གྱི་མི་ཅིག་རེད་བ་ཁྱོད་རང་། དེ་བྱས་དུས་ཁྱོད་རང་གིས་གོང་ས་མཆོག་བཀའ་དགོངས་ལ་གོང་ས་མཆོག་ལ་སྐུ་ཚབ་བྱས་ནས་བཤད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཁྱོད་ངས་དྲི་བ་བྱས་ར། ཁྱོད་རང་ཨ་ནི་དེ་ནས་ཕར་ཨ་རི་ལ་འགྲོ། ཨ་རི་ལ་འགྲོ་དུས་ཙམ་པ་ལ་ཁྱོད་ཀྱི་གཞུག་ལ་ཁྱོད་རང་གི་ཨ་ནི་དགའ་བོ་དེ་འཐེན་ལབ་འདུག་ཨ་རི་ལ། དགའ་བོ་དེ་འཐེན་ནས་དགའ་བོ་དེ་ཕར་ཝ་ཤིང་ཊོན་ཌི་སི་ལ་སླེབས་དུས་ཙམ་པ་ལ་ཡ་ཨ་ནི་ཁྱོད་ལ་ཕོན་ག་ཚོད་བཏང་ན་བཅར་རོགས་མ་བྱས་བྱས་ཁྱོད་ཇ་པ་ནིས་བུ་མོ་ཅིག་ལ་བསྡད་བྱས་ཨ་ནི་ཁྱོད་རང་དགའ་བོ་དེ་གིས་ཨ་ནི་རང་སྲོག་བཅད་ལབ་འདུག་དེ་འདྲའི་གི་མི་སྤྱོད་པ་ངན་པ། དེ་འདྲའི་གི་མི་སྡུག་ཅག་དེ་འདྲའི་གི་བྱམས་སྙིང་རྗེ་མེད་རྒྱུ་ཤ་ཚ་མེད་རྒྱུ་ཅིག་གིས་གོང་ས་མཆོག་སྐུ་ཚབ་མཚོན་གྱི་རེད་པས། ད་ག་ནང་བཞིན་གྱི་སྤྱི་འཐུས་གྲོས་ཚོགས་ནང་ལ་ནི་ཁྱོད་རང་ད་ངའི་སྐད་ཆ་རི་པིཊ་འདྲ་བོ་ཆགས་སྲིད་ར། སྐད་ཆ་ཡང་བསྐྱར་ཡང་བསྐྱར་འདྲ་བོ་ཆགས་སྲིད་ད། ཡིན་ན་ཁྱོད་རང་སྤྱི་འཐུས་གྲོས་ཚོགས་ནང་ལ་ནི་ཁྱོད་རང་ཨ་ནི་སྔོན་མ་མ་བཅོས་ཚར་སོང་། ཁྱོད་རང་གི་གོ་ས་རུ་སོ་བཟོ་རྒྱུ་དེ། ད་དེ་འདྲའི་འདྲ་བོ་ཅིག་གིས་ང་ཚོ་ལ་བསླབ་བྱ་འདྲ་བོ་རྒྱག་བྱས་ང་ཚོ་ཅིག་ལི་ཐང་རྒྱ་ཆེ་མི་མང་ཁྱོད་རང་ཚོ་གིས་ཨ་ནི་ཨ་འབྲུག་ཚེ་ལ་རྒྱབ་སྐྱོར་བྱེད་ཆོག་མ་ལ། ང་ཚོ་ལི་ཐང་རྒྱ་ཆེ་མི་མང་ག་རེ་ཧ་གོ་གོ་ལབ་ན་ཨ་འབྲུག་ཚེ་བརྟན་གོང་ས་མཆོག་ལ་དད་གུས་ག་ཚོད་ཡོད་བརྩེ་གུས་ག་ཚོད་ཡོད་ང་ཚོ་ཡིད་ཆེས་གཙང་མ་ཡོད་རེད། ཧ་གོ་ཡོད། དེ་གཅིག་བྱས། གཉིས་པ་འདི་ལ་ཡ་ང་ཚོ་ཨ་འབྲུག་ཚེ་བརྟན་ཤ་ཚ་གོ་རེད། ག་ཅི་ལབ་ན་ཨ་འབྲུག་ཚེ་བརྟན་གྱི་ནང་མི་ཆ་ཚང་གིས་སྲོག་འབེན་ལ་བཙུགས་བྱས་གོང་ས་མཆོག་གི་ཆེད་དུ་ཨ་ནི་སྲོག་འབེན་ལ་བཙུགས་བྱས་ད་ལྟ་རྒྱ་ནག་གི་བཙོན་འོག་ནང་ལ་ཡ་ལོ་8་དང་ལོ་3་ལོ་4་བསྡད་མྱོང་མཁན་ཤ་སྟག་རེད། དེ་འདྲའི་གི་ནང་མི་ཅིག་ལ་ཡ་ཁྱོད་རང་གིས་ཨ་ནི་རྦད་དུ་གདུག་རྩུབ་བཏང་བྱས་ཨ་ནི་རྦད་དུ་དེ་འདྲའི་གི་ནང་མི་ཅིག་ལ་ཁྱོད་ཚོ་གིས་བརྙས་བཅོས་བྱས་བྱས་ཨ་ནི་དེ་ལ་སྡུག་པོ་བཏང་ཡོང་དུས་ཙམ་པ་ལ་སུ་གིས་ཨ་ནི་འཁྱེར་གྱི་རེད། འཁྱེར་ཐུབ་ཀྱི་མ་རེད་བ། འོ་དེ་བྱས་དུས་ཙམ་པ་ང་ཚོ་གི་དུས་ནམ་ཡང་ཨ་འབྲུག་ཚེ་བརྟན་ལ་རྒྱབ་སྐྱོར་ཡོད་རེད། དུས་ནམ་ཡང་ཨ་འབྲུག་ཚེ་བརྟན་ལ་ཡ་ཡིད་ཆེས་ཡོད་རེད། ཨ་ནི་གནས་ཆུང་རྡོ་རྗེ་ད་ལྟ་གནས་ཆུང་ཆེན་པོ་ལ་ང་ཚོ་ཡིད་ཆེས་ཡོད། འདོད་པ་ཡོད་ཨ། གོང་ས་མཆོག་གི་ཨ་ནི་སྲུང་མ་ཁྱོད་རང་གི་ལབ་ཀྱི་འདུག་ཨ། ཡིན་ནའི་ཀྱང་ད་ལྟ་གནས་ཆུང་མར་བབས་ས་གི་མི་ཅིག་འདུག་ཨ། གནས་ཆུང་རྡོ་རྗེ། འོ་གནས་ཆུང་རྡོ་རྗེ་ཡིས་མེད་པའི་ཤེས་ཡོད་པ་འདི་གསལ་པོ་གསལ་རྐྱང་རེད། གནས་ཆུང་རྡོ་རྗེ་ལབ་ཡ་འདི་ཆོས་བཤད་དང་ཕྱོགས་ལྷུང་རང་ནང་ལ་འཛུལ་བསྡད་མཁན་ཅིག་རེད། གནས་ཆུང་རྡོ་རྗེ་ལབ་ཡ་འདི་འདུག་བདེན་པ་ཁོ་རང་ཡོད་མ་རེད་འདུག་དེ་གི་ཆོས་བཤད་ཕྱོགས་ལྷུང་རང་ནས་འཛུལ་བསྡད་མཁན་གྱི་གནས་ཆུང་རྡོ་རྗེ་ཅིག་རེད། དེ་གནས་ཆུང་རྡོ་རྗེ་འདི་ཆོས་བཤད་ཕྱོགས་ལྷུང་ནང་ལ་འཛུལ་བྱས་ཨ་ནི་ག་རེ་བྱས་རེད། དགེ་ལུགས་པའི་གི་སྤྱི་འཐུས་གཉིས་ཆ་ལ་ཡ་ཨ་ནི་མ་དགའ་མ་འགྲིག་རྩོད་རེད་བ། དེ་རྩོད་དགོས་ཡ་རྒྱུ་མཚན་ག་རེ། ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་རིས་སྒང་ལ། དེ་རྒྱུ་མཚན་དེ་དཔང་རྟགས་དེ་ང་ཚོ་ལ་ག་རེ་ཡོད་ལབ་ན། གཞི་རིམ་མི་མང་གིས་ཆོས་ཕྱོགས་སྤྱི་འཐུས་དགོས་མི་འདུག་ལབ་བྱས་ལས་འགུལ་སྤེལ་བ་རེད། ལས་འགུལ་སྤེལ་ནས་ལོ་དང་ལོ་སྤེལ་བ་རེད། ད་ལོ་ཁོ་རང་ཚོ་སྤྱི་འཐུས་ལངས་མཁན་འགྲོ་རེད་མ་གཏོགས་ཁོ་ཚོ་གིས་ལས་འགུལ་སྤེལ་རེད་ད། ཆོས་ཕྱོགས་སྤྱི་འཐུས་དགོས་མི་འདུག་ཟེར་ནས། དེ་ལས་འགུལ་སྤེལ་དུས་ཙམ་པ་ལ་ད་ཆོས་ཕྱོགས་སྤྱི་འཐུས་གཏོར་བཤིག་བཏང་ཡ་ལ་ཡ་ད་གནས་ཆུང་བེད་སྤྱོད་བཏང་རེད། གནས་ཆུང་བེད་སྤྱོད་བཏང་བྱས་གནས་ཆུང་ནང་ལ་ཡ་རྡོ་རྗེ་འཛུལ་བྱས། ཨ་ནི་རྡོ་རྗེ་ཡིས་གནས་ཆུང་གིས་གསུངས་སོང་ལབ་བྱས་ང་ཚོ་གིས་ད་ལྟ་ཆོས་ཕྱོགས་རྣམ་པ་གཉིས་ཀྱིས་ཆོས་ཕྱོགས་སྤྱི་འཐུས་རྣམ་པ་གཉིས་ཆ་ལ་ད་ལྟ་ནག་ཉེས་ཁ་གཡོགས་བཟོས་རེད་བ། ཨོ་དེ་བཟོ་དུས་ཙམ་པ་མི་མང་དུས་སང་མེ་བསད་དུས་ད། མི་མང་སྔོན་མ་ནང་བཞིན་མ་རེད་ད། སྔོན་མ་ཡིན་ན་ཁྱོད་ཚོ་གཅིག་ལབ་ཚར་དུས་ཙམ་པ་ལ་ཨོ་ད་དེ་ཡིན་ས་རེད། དཔེ་བསགས་ཤག་ད་ཁོ་གཉིས་ཀྱིས་གོང་ས་མཆོག་བཀའ་ལ་འགལ་ཡོད་ས་རེད་ལབ་ཀྱི་རེད་བ། དུས་སང་སྤྱི་ཚོགས་དྲ་རྒྱ་གི་དུས་ཚོད་རེད་ཨོ་ཨེ། མི་མང་ཚང་མ་མེ་བསད་དུས་རེད། ང་ཚོ་གཉིད་ཁུག་དུས་ཡོད་མ་རེད་ད། དེ་བྱེད་དུས་ཙམ་པ་ལ་ཁྱོད་རང་གིས་སྐད་ཆ་ག་རེ་བཤད་པ་ཡིན་ན་ཡང་མི་སུ་གཅིག་གི་རྣ་བར་འགྲོ་གི་མ་རེད། ཧ་གོ་ཡོད། ཁྱོད་རང་གིས་པི་བེ་ཏུ་གོར་ཅིག་དཔུང་སྒྲིག་བྱེད་དགོས་རེད་བས་ཟེར། ལི་ཐང་པ་ལི་ཐང་པ་དཔུང་སྒྲིག་བྱེད་དགོས་མ་རེད་ད། ལི་ཐང་པ་གོང་ས་མཆོག་ལ་དད་གུས་བརྩི་བཀུར་ཆེ་དྲགས་ནས་ཨ་ནི་རྒན་ཨན་ཌྲུ་སི་ཏིན་ནང་མི་འདྲ་བོ་ཅིག་མེད་ན་གོང་ས་མཆོག་གི་རྒྱབ་སྐྱོར་ད་གོང་ས་མཆོག་གིས་ག་རེ་ལབ་ན་མི་འདུག་ད་ང་ཚོ་གི་ཞེ་ས་ཞེ་ས་མ་ཞུ་ནས་བཤད་ན་ག་རེ་བཤད་དགོས་རེད། གོང་ས་མཆོག་གི་ཆེད་དུ་སྲོག་འབེན་ལ་བཙུགས་མཁན་ནང་མི་ཅིག་ཡིན་དུས་ཙམ་པ་ལ་ཡ་ང་ཚོ་གིས་ཁོ་ལ་རྒྱབ་སྐྱོར་བྱེད་དགོས་རེད། ཧ་གོ་ཡོད། དེ་གོང་ས་མཆོག་བཀའ་དགོངས་སྒྲུབ་དགོས་རེད་ད་ང་ཚོ་གིས། གོང་ས་མཆོག་བཀའ་དགོངས་ག་ཅིག་སྒྲུབ་དགོས་རེད། གོང་ས་མཆོག་ལ་ཡ་དད་གུས་གཙང་མ་གཙང་རྐྱང་ཡོད་མཁན་དངོས་གནས་ཁ་ཞེ་གཉིས་མེད་ཀྱི་གོང་ས་མཆོག་ལ་བཀའ་ལ་བརྩི་མཁན་དེ་ཚོ་ལ་ང་ཚོ་རྒྱབ་སྐྱོར་བྱེད་དགོས་རེད། དགོས་རེད་དགོས་མ་རེད། རྡོ་རྗེ་བ་ལ་དོན་ལས་ས་རྡོ་རྗེ་བ་ལ་ག་ལབ་འདུག་ད་ཨན་ཌྲུ་སི་ཏིན་ལ་ཕན་པ་འཇུག་ལབ་འདུག་རྡོ་རྗེ་བ་ལ་གིས་ནང་མི་ཚང་མ་སྲོག་འབེན་ལ་བཙུགས་བྱས་ད་ད་ལྟ་དགོན་པར་མ་ཕུད་བཞག་འདུག་ཕན་པ་འཇུག་ལབ་འདུག་མ་གཏོགས་ད་ལྟ་ཐུབ་བསྟན་ཐོགས་མེད་ཁྱོད་རང་གི་ལབ་རྒྱུ་ནང་བཞིན་རྡོ་རྗེ་བ་ལ་གིས་ཁོང་ཚོ་གིས་ཨན་ཌྲུ་སི་ཏིན་ལ་རྒྱབ་སྐྱོར་བྱེད་ཀྱི་ལབ་མ་སོང་། ཁྱོད་རང་གིས་ལོ་ཤས་རྐྱང་རྐྱང་ཅིག་དང་ལོ་ཤས། ཁ་སང་རྡོ་རྗེ་བ་ལགས་ཀྱི་ཚོགས་པ་དེ་ཚོ་ནང་ལ་ག་ལབ་འདུག་ད་དགོས་ཤག་ཟེར་ཨན་ཌྲུ་སི་ཏིན་ལ། ད་ཨན་ཌྲུ་སི་ཏིན་ལ་ཕན་པ་འབྱུང་ཟེར། ཨན་ཌྲུ་སི་ཏིན་ད་ནང་མི་ཚང་མ་སྲོག་འབེན་ལ་བཙུགས་བྱས་ཨ་ནི་རྦད་དུ་གོང་ས་མཆོག་ལ་ཡ་ཨ་ནི་བོད་ལ་གདན་འདྲེན་ཞུ་དགོས་ཡོད་ལབ་བྱས་སྐད་རྒྱག་དགོས་རེད། ཨན་ཌྲུ་སི་ཏིན་ཁ་མར་བཙུམ་ན་རེད། རྦད་དུ་ཁ་ཡར་བཅག་ན་རེད། ཚང་མ་ཁ་ནས་མར་ཐོན་ཡ་ཁོ་རང་གི་ཞལ་ནས་མར་ཐོན་ཡ་འདི། རྒན་ཨན་ཌྲུ་སི་ཏིན་ཞལ་ནས་མར་ཐོན་ཡ་འདི་ཨ་ནི། གོང་ས་མཆོག་ཨ་ནི་ཡི་བཀའ་ཡི་བཀའ་བརྩི་གི་མ་གཏོགས་ང་གཞན་པ་རྒྱབ་དགོས་ཤིག་མེད་ཟེར་རྒན་ཨན་ཌྲུ་སི་ཏིན་རྟག་པར་ཞིག་ལབ་དགོས་རེད། ད་དོན་དག་རྡོག་རྡོག་དེ་ད་ཁོ་རང་འབྲས་སྤུངས་དགོན་པ་ནས་ཕུད་སོང་ཨ་ལབ་ཀྱི་འདུག་ཨ། ཡིན་ན་དོན་དག་རྡོག་རྡོག་གསལ་པོ་ཅིག་ག་རེ་ཧ་གོ་དགོས་ལབ་ན་འབྲས་སྤུངས་དགོན་པ་ནང་ལ་མ་གོང་ས་ད་ལྟ་རྒན་ཨན་ཌྲུ་སི་ཏིན་ཕུད་མཁན་ནང་ལོགས་ལ་ཨ་ནི་མི་ཟླ་དགུ་ཐམ་པ་དེ་མདོ་སྨད་ཤ་སྟག་རེད་ད། འདི་ང་ཚོ་ཚང་མས་མཁྱེན་དགོས་རེད་བསམ་འདུག་ར། མི་གཉིས་ལ་དྭགས་པ་རེད་འདུག་ཨ། ཨ་ནི་དེ་ནང་མི་རུས་བཟང་རུས་བཟང་ཀླད་སྟོང་ཁ་ཤས་ཅིག་ས་ཡིག་རྒྱག་ཡོད་རེད་བ་དེ་ནང་ལ། དེ་ག་དེ་ཚང་མ་ག་རེ་བྱས་ནས་མཁྱེན་དགོས་ལབ་ན། ཕྱོགས་ཞེན་ཕྱོགས་ལྷུང་དང་ཆོལ་ཁ་ཆོས་ལུགས་འཐེན་འཁྱེར་སྒང་ལ་འགྲོ་ར་ཧ་གོ་ཡ། དེ་བྱས་ནས་ང་ཚོ་གི་གནས་ཆུང་རྡོ་རྗེ་དྲང་པོ་མ་རེད་ལབ་དགོས་རེད་མ་གཏོགས་ང་ཚོ་གི་གནས་ཆུང་ཆོས་རྒྱལ་ཆེན་པོ་དྲང་པོ་མ་རེད་རྩ་བ་ཉིད་ནས་ལབ་དགོས་མ་རེད་ད། གནས་ཆུང་རྡོ་རྗེ། གནས་ཆུང་རྡོ་རྗེ་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་རིས་ནང་ལ་འཛུལ་ཤག་ལབ་དགོས་རེད། རྒྱུ་མཚན་ག་རེ་བྱས་ལབ་ན། གནས་ཆུང་རྡོ་རྗེ་གཞི་རིམ་མི་མང་ནང་ལ་ཡོད་རེད། གཞི་རིམ་མི་མང་ལབ་ཡ་དེ་ངོ་རྒོལ་རྒྱག་བྱས་ད་ལྟ་ཆོས་རྒྱལ་ཆོས་དུས་མེད་པ་བཟོ་གི་ཡིན་ལབ་བྱས་ག་ཚོད་ག་ཚོད་ངོ་རྒོལ་རྒྱག་སོང་། ད་གནས་ཆུང་རྡོ་རྗེ་འདི་ཨ་ནི་ད། ཆབ་སྲིད་ནང་ལ་འཛུལ་བྱས་ཨ་ནི་གནས་ཆུང་ཆོས་རྒྱལ་ཆེན་པོ་བེད་སྤྱོད་བཏང་གི་འདུག་དེ་ནི་ང་ཚོ་བོད་པའི་ལོ་རྒྱུས་ནང་ལ་མང་པོ་བྱུང་ཚར་བ། གནས་ཆུང་ཆོས་རྒྱལ་ཆེན་པོ་གིས་དཔའ་བྱས་རྫུན་མ་བཤད་ནི་ཨ་ནི་མགོ་སྐོར་བཏང་བྱས་དཔེ་ཚེ་ཆ་བཞག་ན་གླང་དར་མ་མགོ་ལ་ཡ་ཨ་ནི་རྭ་ཅོ་འདུག་ལབ་བྱས་ང་ཚོ་གི་གླང་དར་མ་འདི་ཁོ་རང་ཚོ་གི་ཨ་ནི་གླང་དར་མ་གིས་ད་ང་ཚོ་ཆོས་འདི་དང་ཆོས་འདི་དེ་འདྲས་ཀྱི་ཨ་ནི་བྱེད་སྟངས་འདི་ཚོ་སྒང་ལ་ཡ་གླང་དར་མ་གིས་དྲི་བ་དྲིས་དུས་ཙམ་པ་ལ་ཡ་ཁོ་རང་ཚོ་གི་ཆོས་ལ་དགག་པ་རྒྱག་ནི་རེད་ཟེར་གླང་དར་མ་འདི་ཕར་བསད་བྱས་ཨ་ནི་ལས་ཐ་མ་ཐ་ཤུ་འདི་ལ་ཁོ་ཚོ་ག་རེ་ལབ་རེད། གླང་དར་མའི་མགོ་ལ་རྭ་ཅོ་འདུག་གླང་དར་མ་སྡོད་རེད་ལབ་རེད་བ། དེ་འདྲའི་གི་ཆོས་རྐྱང་རྐྱང་བེད་སྤྱོད་བཏང་བྱས་ང་ཚོ་གི་གནས་ཆུང་ཆོས་རྒྱལ་ཆེན་པོ་གོང་ས་མཆོག་གི་དངོས་གནས་ཀྱི་ཡོད་ན་མེད་ན་གོང་ས་མཆོག་གི་ཨ་ནི་སྲུང་མ་ཆགས་བསྡད་ཡོད་པ་ཡིན་ན་མི་ཁྱོད་དང་ཁྱོད་འདྲ་བ་དེ་ཚོ་གི་བེད་སྤྱོད་བཏང་ཡ་ཡིན་རེད། གོང་ས་མཆོག་གི་སྲུང་མ། གོང་ས་མཆོག་གི་སྐུ་ཚེ་ལ་བར་ཆད་བཟོ་མཁན་འདི་ད་ལྟ་ཐུབ་བསྟན་ཐོགས་མེད་དང་ད་ལྟ་ཁྱོད་དང་ཁྱོད་འདྲ་བ་དེ་ཚོ་གནས་ཆུང་རྡོ་རྗེ་དེ་གས་དེ་རེད་རེད་བ། ག་ཅི་ལབ་ན། གོང་ས་མཆོག་གི་མཚན་བེད་སྤྱོད་བཏང་། གོང་ས་མཆོག་གི་སྲུང་མ་བེད་སྤྱོད་བཏང་བྱས་གོང་ས་མཆོག་དགུང་ལོ་90་ལ་ཕེབས་དུས་ཁྱོད་ཚོ་གོང་ས་མཆོག་ལ་བརྙས་བཅོས་བྱེད་ཀྱི་འདུག་བ། ད་ག་ནང་བཞིན་གོང་ས་མཆོག་ལ་ཁ་ཞེ་གཉིས་མེད་ཁ་ཡོད་ལག་ཡོད་ཀྱི་རྒྱབ་སྐྱོར་བྱས་ནས་རྒན་ཨན་ཌྲུ་སི་ཏན་འདྲ་བོ་དེ་ཚོ་ལ་ཡ་ཨ་ནི་བརྙས་བཅོས་བྱེད། འདི་བཟོ་དུས་ཙམ་པ་ལ་ཁྱོད་ཚོ་ད་དུང་གོང་ས་མཆོག་ལ་བཀའ་སྲུང་སྤྱི་འགྲོ་བཟོ་ཡོད་ལབ་ན་ཁྱོད་ཚོ་ཏག་ཏག་བསྡད་དགོས་རེད་བསྡད་དགོས་མ་རེད། ད་ག་ནང་བཞིན་གྱི་སྲིད་སྐྱོང་སྤེན་པ་ཚེ་རིང་ལོ་ལྔ་ནང་ལོགས་ལ་ཡ་ཁྱོད་རང་ཚོ་གིས་རྡ་རམ་ས་ལ་ངོ་རྒོལ་ག་ཚོད་བརྒྱབ་ཡིན་པ། རྡ་རམ་ས་ལ་ཡ་འཛམ་བུ་གླིང་མདུན་ལ་ཞབས་འདྲེན་ཞུ་བྱས་རྡ་རམ་ས་ག་ཚོད་ངོ་རྒོལ་བརྒྱབ་བསྡད་ཡིན་པ། སྲིད་ཟུར་བློ་བཟང་སེང་གེ་གིས་ལོ་མཐའ་མ་ལྔ་ནང་ལ་ཡ་ཁྱོད་ཚོ་ངོ་རྒོལ་ག་ཚོད་བརྒྱབ་ཡིན་པ། དེ་ཕྱོགས་ཞེན་དང་ཕྱོགས་ལྷུང་མི་གཅིག་གཅིག་པོ་གཅིག་གཅིག་བཅའ་ཡ་ཆེད་དུ་ངོ་རྒོལ་བརྒྱབ་ཡིན་པ། དེ་ངོ་རྒོལ་རྒྱག་ཡ་ཚང་མ་དེ་ད་དོན་དག་རྡོག་རྡོག་ག་ལབ་ན་གནས་ཆུང་རྡོ་རྗེ་ནང་ལ་གནས་ཆུང་རྡོ་རྗེ་ཡིས་ཨ་ནི་གནས་ཆུང་ཆོས་རྒྱལ་ཆེན་པོ་བེད་སྤྱོད་བཏང་བྱས་ཨ་ནི་ད། ང་ཚོ་བོད་པའི་སྤྱི་ཚོགས་དཀྲུག་ག་སླེབས། དེ་དཀྲུག་ག་སླེབས་དུས་ཙམ་པ་ལ་ང་ཚོ་ལངས་ཀྱི་རེད་བ། ག་ཅི་ལབ་ན་ང་ཚོ་གོང་ས་མཆོག་ལ་ཡ་དད་གུས་ཡོད་མཁན་བརྩི་བཀུར་ཡོད་མཁན་དངོས་གནས་ཀྱི་ད་ག་ཙམ་མ་རེད་ད། ཅི། སོ་སོ་གི་ཁེ་བཟང་ཟ་དུས་ཙམ་པ་ལ་གོང་ས་མཆོག་ལ་དད་གུས་བྱས། སོ་སོ་གི་ཁེ་བཟང་མ་རག་དུས་ཙམ་པ་ལ་གོང་ས་མཆོག་ལ་དད་གུས་མ་བྱས་ཡིན་དེ་འདྲ་མ་རེད་ད། ང་ཚོ་གོང་ས་མཆོག་ལ་ཡ་མི་ཚེ་མི་རབས་ལ་ཡ་ཁ་ཞེ་གཉིས་མེད་ཀྱི་དད་གུས་དང་བརྩི་བཀུར་ཡོད་མཁན་རེད་ད། དེ་ཡིན་དུས་ཙམ་པ་ལ་ཡ་ད་རྒན་ཨན་ཌྲུ་ཚེ་བརྟན་གྱིས་གོང་ས་མཆོག་ལ་ཡ་དད་གུས་ག་ཚོད་ཡོད་མེད་གོང་ས་མཆོག་ལ་བརྩི་བཀུར་ག་ཚོད་ཡོད་མེད་ང་ཚོ་ཧ་གོ་གི་རེད། རྒན་ཨན་ཌྲུ་ཚེ་བརྟན་ནང་མི་པུ་ར་གི་ནང་མི་ད་བོད་སྐད་གཙང་མ་ཞིག་ལ་ལབ་པ་ཡིན་ན་རྒན་ཨན་ཌྲུ་ཚེ་བརྟན་གྱི་ནང་མི་དེ་གའི་ཚང་མ་ཡིས་ཨ་ནི་གོང་ས་མཆོག་གི་ཆེད་དུ་སྲོག་འབེན་ལ་བཙུགས་མཁན་ཤ་སྟག་རེད། ད་དེ་ལ་ནག་ཉེས་ཁ་ཡོད་བྱས་བྱས་ཁྱོད་གོང་ས་མཆོག་བཀའ་ཟུར་16་བཟོ་གི་མི་འདུག་ཨ་ནི་རྦད་དུ་རྣལ་འབྱོར་རྡོ་རྗེ་གིས་ལབ་ཀྱི་འདུག་དེ་ལ་ཁ་ལ་ཉན་དགོས་ཡོད་པ་ཡིན་ན་དུས་ནམ་ཡང་རྣ་བ་མ་འདྲེས་པའི་སྐད་ཆ་རེད་ཞུ་བ་ཡིན་ར། ད་ག་ནང་བཞིན་གྱི་ཐུབ་བསྟན་ཐོགས་མེད་ལབ་དེ་ཧམ་པ་ཚ་བོ་ཞུ་དང་། དགེ་བཤེས་དེ་ཚོ་གི་མ་ཤོག་ཁ་བཏགས་ཁྱེར་ནས་ཨ་ནི་དེ་གྲྭ་པ་དེ་ཚོ་ལ་རྒྱབ་སྐྱོར་བྱེད་ག་སླེབས་འཇོག་འདི་ཧ་ལམ་མ་སོང་ན་ཨ་ནི་རྦད་དུ་ཁྲིམས་འགལ་ཞེ་པོ་ཅིག་བཟོས་རེད། དགེ་བཤེས་དེ་གས་གཞུང་པ་ཏི་ང་ལ་ལྟ་ཅིག་སོ་སོ་སོ་སྟོང་ཉིད་རྟོགས་ཐུབ་ངེས་ཀྱི་ཨ་ནི་དགེ་བཤེས་ཤ་སྟག་རེད། ཁྱོད་འདྲ་བོ་ཞང་གོ་དགེ་བཤེས་བྱས་ཨ་ནི་དགེ་བཤེས་མགོ་མ་ཐོག་མ་གྲྭ་པ་ལོག་ནས་འགྲོ་ངེས་ཀྱི་ཁྱོད་འདྲ་བོ་ཞང་གོ་དེ་འདྲ་མ་རེད་ཨོ། ད་ག་ནང་བཞིན་གྱི་སོ་སོ་གི་སྐྱེ་དམན་ཕ་ཨ་ནི་སོ་སོ་དགའ་བོ་ད་ལྟ་ཝ་ཤིང་ཊོན་ཌི་སི་ལ་རང་ཤི་རྒྱག་རྒྱུ་བྱས་ཨ་ནི་སོ་སོ་ཕ་དེ་འདྲ་དེ་ལ་ག་ལབ་དགོས་རེད། སོ་སོ་ཕ་སྐྱིད་ཤག་བྱས་བསྡད་ལ་སོ་སོ་ཇ་པ་ནི་སི་བུ་མོ་ལེན་དུ་ཕ་སྐྱིད་ཤག་བྱས་བསྡད་དོ། ཨོ་དེ་འདྲའི་བཟོ་ཉེས་དེ་འདྲ་མ་རེད་ད། ཁོ་ཚོ། ཧ་གོ་ཡ། ཁོ་ཚོ་གཞུང་པ་ཏི་ང་ལ་ལྟ་བྱས་གོང་ས་མཆོག་སྤྱི་ཟུར་བཀའ་དྲུང་བྱས་ནས་འབྲས་སྤུངས་ནང་ལ་ཡ་དངོས་གནས་འབྲས་སྤུངས་ལབ་དུས་འབྲས་སྤུངས་ལབ་དུས་ཁྲག་ཏག་ཏག་བྱས་བསྡད་དེ་བར་གདན་ས་གསུམ་ལ་ད་ལྟ་ཁྲག་ཏག་ཏག་ཟིན་དེ་ངས་དེ་ཁོང་རྣམ་པ་དེ་གའི་བཀའ་དྲིན་རེད། ང་ཚོ་བོད་པ་ལབ་ཡ་དེ་ད་ལྟ་གྲ་རྒྱས་པོ་ཆགས་ཡ་དེ་གོང་ས་མཆོག་དང་ཨ་ནི་ད་ག་ནང་བཞིན་གྱི་ཆོས་སྐྱོང་རྣམ་པ་གི་ཨ་ནི་ད་ལྟ་བླ་ཆེན་རྣམ་པ་དེ་གའི་རེད། དེ་གས་ལ་ཁྱོད་ཁ་ག་ཚོད་ག་ཚོད་བཏང་ས་ཡིན། བླ་ཆེན་རྣམ་པ་དེ་གས་ལ་ཁ་ག་ཚོད་བཏང་ས་ཡིན། ཁྱོད་ཀྱིས་ཁྱོད་དང་ད་ལྟ་ག་ལ་གོ་དེ། འཕྲིན་ལས་སྐལ་བཟང་ཁྱོད་ཤི་འགྲོ་ཡི་དེ་གས་ཁྱོད་ཚོ་གིས་ཁ་ག་ཚོད་ག་ཚོད་བཏང་ས་ཡིན། ད་དུང་དཔེ་དུ་དཔེ་དགའ་དེ་གི་ཞུ་བཤད་འདུག་ཨེ། ཁོ་རང་ཞུ་ཅིག་ཡིན་པའི་སྐད་ཆ་འདྲ་བོ་ཅིག་བཤད་བྱས་ཧ་ལམ་མ་སོང་ན་ཁོ་གི་ཞུ་ཅིག་རྣལ་འབྱོར་ཆོས་རྒྱལ་ཆེན་པོ་སྐུ་ཚབ་ཁོས་བརྗོད་ཀྱི་ཡོད་འགྲོ། རྒྱལ་བ་རིན་པོ་ཆེ་སྐུ་ཚབ་ཁོ་རང་གིས་བྱེད་ཐུབ་ཀྱི་ཡོད་འགྲོ། ཁྱོད་དང་ཁྱོད་འདྲ་བ་དེ་ཚོ་ཡི་གོང་ས་མཆོག་གི་ཕ་ཡུལ་གཅིག་པ་ཡིན་ལབ་བྱས་ལུང་ཚན་གྱི་ཤོག་རེ་བྱས། མི་ལ་མ་དགའ་མ་རེ་བཙུགས། ལྐོག་ཟ་རུལ་སུངས་བྱས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཞབས་འདྲེན་ཞུ་དགོས་རེད་ད། ཧ་གོ་ཡ། ཁྱོད་དང་ཁྱོད་འདྲ་བ་ད་ལྟ་ཐུབ་བསྟན་ཐོགས་མེད་ཁྱོད་དང་ཁྱོད་འདྲ་བ་དེ་གས་ཀྱི། ག་ཅི་ལབ་ན། ཁྱོད་རང་གཙང་མ་གཙང་རྐྱང་ཅིག་ཡིན། ཁྱོད་རང་དངོས་གནས་གྲྭ་པ་གཙང་མ་ཅིག་ཡིན། ཁྱོད་རང་དངོས་གནས་ཀྱི་མི་ཡི་དངོས་གནས་ཀྱི་རྒྱབ་སྐྱོར་གཙང་མ་ཅིག་ཡིན་པ་ཡིན་ན་ཁྱོད་རང་ད་དུང་སྐད་ཆ་དེ་བཤད་པ་ཡིན་ན་ཀྱི་རེ་བ་བརྒྱབ་པ་ཡིན་ན་འགྲིག་གོ་རེད། ནས་ཁྱོད་རང་གི་ཧ་ལམ་མ་སོང་ན་ཅིག་ང་ཚོ་ལ་ཡ་འདི་རེ་དགོས་ཀྱི་ཡོད་པ་འདྲ་བོ་བཟོས་བྱས་གོང་ས་མཆོག་ཕ་ཡུལ་གཅིག་པ་ཡིན་མདོག་མདོག་བྱས་ན། ཞབས་འདྲེན་རེད་ད་ཁྱོད་རང་། ཁྱོད་འདྲ་བོ་ཅིག་ལ་ཡ་མི་བརྩི་གི་མ་རེད་བ་ཡ། ང་ཚོ་གི་མི་བརྩི་གི་མ་རེད་ཁྱོད་འདྲ་བོ་ལ། ག་བྱས་ནས་མི་བརྩི་གི་མ་རེད་ལབ་ན། ཁྱོད་འདྲ་བོ་མི་སྡུག་ཅག་ཅིག་ལ་མི་བརྩི་གི་མ་རེད་ལབ་ཡོད་ངེས་ཡིན། ངོ་རྒོལ་ག་ཚོད་ག་ཚོད་རྒྱག་ཚར་ཡིན་པ། བོད་པའི་སྤྱི་ཚོགས་ག་རེ་ག་ཚོད་ག་ཚོད་ག་ཚོད་དཀྲུག་ཚར་ཡིན་པ། ཁྱོད་སྔོན་མ་ག་རེ་བཤད་ཡིན་པ། ལི་ཐང་དཔུང་སྒྲིག་ཚོགས་པ་ལ་ཡང་སྔོན་མ་བཤད་ཚར་ཡིན་པ། ཁྱོད་རང་ང་ཚོ་ལི་ཐང་ལ་མ་དགའ་ཡ་དེ་མི་ཚ་གི་འདུག་ཨ། ང་ཚོ་མི་དེ་ཚོ་འཇོན་པོ་ཡོད་ར་མི་ཚ་གོ་ར་སྙིང་རྗེ་མི་ཚ་ཡ་ཡོད་མ་རེད། ང་ཚོ་གནའ་རབས་ནས་འཇོན་པོ་དེ་འདྲ་རེད་ཧ་གོ་ཡོད་བ། ང་ཚོ་ལི་ཐང་པ་ལབ་ཡ་དེ་གནའ་རབས་ནས་འཇོན་པོ་ཡོད་རྒྱུ་དེ་འདྲ་རེད་མ་བྱུང་། ང་ཚོ་ཡིན་ན་ལི་ཐང་པ་དེ་ཚོ་ག་ཕུང་གོ་ལབ་ན་དྲང་བདེན་དེ་གི་ཕུང་གོ་རེད་བ། བདེན་པ་བདེ་སྡུག་འགྲོ་འགྲོ་བྱས་ཕུང་གོ་རེད་ཧ་གོ་ཡ། དེ་མ་གཏོགས་ཅིག་ང་ཚོ་ལི་ཐང་ལ་ཡ་ཁྱོད་དང་ཁྱོད་འདྲ་བ་དེ་འདྲ་ཅི་ཡ་མེད་ད་མི་ཀླད་སྟོང་། ཁྱོད་དང་ཁྱོད་འདྲ་བ་དེ་འདྲ། མི་སེར་གྱི་མདོ་དབུས་ཁམས་གསུམ་ནང་ལ་ཡ་ང་ཚོ། ཁམས་པ་ལབ་ཡ་དེ་སྤོབས་པ་བྱེད་ཆོག་ཡ་ཡོད་ད། ངས་ཀྱི་ཁམས་པའི་ཞེན་ཁོག་བྱས་ནས་བཤད་ཀྱི་མེད་ད། ཡིན་ནའི་ཀྱི་ཁྱོད་ཚོ་གི་ཁམས་པ་ལབ་ཡ་དེ་ལ་ཡ་བརྙས་བཅོས་ཤིག་མི་རིགས་དབྱེ་འབྱེད་བྱས་ཁྱོད་ཚོ་གི་ཁམས་པ་ལབ་ཡ་དེ་ལ་སྡུག་པོ་བཏང་བྱས། ག་རེ་བྱས་ལབ་ན་ཁྱོད་རང་ཚོ་ང་རྒྱལ་དང་ཕྲག་དོག་རེད་དོ། སོ་སོ་ནི་འཇོན་གྱི་མ་རེད། མི་ཕར་ཕྱོགས་དེ་འཇོན་གྱི་འདུག་བསམ་བྱས། ཨ་ནི་མི་རིགས་དེ་ནག་པོ་བཟོ་བཞག་དགོས། མི་གཅིག་ནག་པོ་བཟོ་ཡ་ཆེད་དུ་མི་རིགས་དེ་ཁོ་རང་ནག་པོ་བཟོ་བཞག་དགོས་བསམ་གྱི་འདུག་ཁྱོད་ཚོ་ངོ་ཚ་བོ་རེད་བ། ངོ་ཚ་ཡ་རེད་བ། ད་ག་འདྲ་དགའ་ས་རེད། ད་དངོས་གནས་ཁོ་ཚོ་རྩ་མེད་བཏང་ཡ་ལ་ག་འདྲ་དགའ་ས་རེད་དེ། ཨ་ནི་ཐབས་ཤེས་བཏང་བྱས། ཁྱོད་ཚོ་གི་རྒྱ་ལོ་ལ། ངོ་ཚ་ཡ་རེད་ད། ངོ་ཚ་ཡ། ཁྱོད་དང་ཁྱོད་འདྲ་བ་དེ་ཚོ་གིས་དངོས་གནས་ཀྱི་གོང་ས་ཡིད་བཞིན་ནོར་བུ་ད་ལྟ་གསེར་ཁྲི་སྒང་ལ་ཡར་ཤོག་བཞུགས་བསྡད་ཡོད་རེད། དགུང་ལོ་90་ལ་ཕེབས་ཚར་དུས་ཙམ་པ་ལ་ཁྱོད་དང་ཁྱོད་འདྲ་བ་དེ་ཚོས་གོང་ས་མཆོག་མཚན་བེད་སྤྱོད་བཏང་ཨ། ལྐོག་ཟ་རུལ་སུངས་བྱས། ཨ་ནི་གོང་ས་མཆོག་ཕ་ཡུལ་གཅིག་པ་ཡིན་ལབ་བྱས་མི་མང་ལ་བརྙས་བཅོས་བཤད་བྱས་ན། དེའི་གི་གོང་ས་མཆོག་ལ་མཚན་ཤས་འགྲོ་གི་རེད། དེའི་གོང་ས་མཆོག་ལ་ཡང་དངོས་གནས་ཀྱི་ཨ་ནི་མ་འོངས་པ་དེ་བཟོ་གི་རེད་མ་གཏོགས་མཚན་ཤས་བཟོ་གི་རེད་མ་གཏོགས། ང་ཚོ་གོང་ས་མཆོག་ལ་ཡང་དད་གུས་ཡོད་མཁན་བརྩེ་གུས་ཡོད་མཁན་གོང་ས་མཆོག་ལ་ཁ་ཞེ་གཉིས་མེད་ཀྱི་ད་ལྟ་བར་དུ་ཞབས་ཕྱི་ཞུ་སྡོད་མཁན་དེ་ཡ་དེ་ལ་ཡང་སྤོབས་པ་མཐོ་པོ་སྒོ་ནས་ཨ་ནི་ང་ཚོ་ཁྱོད་དང་ཁྱོད་འདྲ་བ་དེ་ཚོ་མི་བརྩི་གི་མ་རེད་ད། ང་ཚོ་གི་ཧ་གོ་ཡོད། རྒན་ཨ་འབྲུག་ཚེ་བརྟན་འདྲ་བོ་ཆ་བཞག་པ་ཡིན་ན། རྒན་ཨ་འབྲུག་ཚེ་བརྟན་གྱི་ནང་མི་གི་ལོ་རྒྱུས་འདྲ་བོ་ཆ་བཞག་པ་ཡིན་ན། བོད་ཆོལ་ཁ་གསུམ་ནས་རྒན་ཨ་འབྲུག་ཚེ་བརྟན་གྱི་ནང་མིའི་ལོ་རྒྱུས་ཕར་ཀློག་པ་ཡིན་ན། སྤྱིར་བཏང་བྱས་ན་ང་ཚོ་རྒྱལ་ཁབ་ཡོད་མཁན་ཅིག་ཡིན་པ་ཡིན་ན། རྒན་ཨ་འབྲུག་ཚེ་བརྟན་ནང་མི་དེ་ཚོ་ལ་ཨ་ནི་བྱ་དགའ་བྱ་དགའ་ལབ་ན་མི་འདུག་ད་གཟེངས་རྟགས་སྤྲད་ཡ་དེ་འདྲའི་ནང་མི་རེད་ད། དངོས་གནས་ལབ་རྒྱུ། དེ་འདྲ་ཡིན་དུས་ཙམ་པ་ལ་ཅི། ཞེ་པོ་ཅིག་མཁས་མདོག་ཁ་པོ་ཞེ་པོ་ཅིག་ཡིན་མདོག་ཁ་པོ་ཧ་ལམ་མ་སོང་ན་ལུང་ཚན་གཅིག་པ་ཁྱོད་ཚོ་ག་རེ་རྒྱབ་སྐྱོར་ལངས་ཀྱི་ཡོད་ལབ་ཡ་འདྲ་བོ། སྤོ་ལས་མ་དེ་ལ་ཞེ་པོ་བཤད་ཡ་འདུག་སོ་སོ་རྒྱབ་སྐྱོར་ཡག་པོ་ཞུ་གི་ཡོད་པ་འདྲ་བོ་སོ། ངས་ཀྱང་ང་ཚོ་ཁམས་པ་ཡག་པོ་ཡོད་ལབ་ཡ་འདི་ག་རེ་ག་རེ་ལབ་ཀྱི་ཡོད་ལབ་ན། ངས་ཁམས་པ་གི་གཞོན་སྐྱེས་རྣམ་པ་དེ་གས་ལ་ལབ་ཀྱི་ཡོད་རེད་བ། ཁོང་ཚོ་གིས་ང་ཚོ་གི་མདོ་སྟོད་མི་དེ་ཚོ་རྦད་དེ་ཚང་མ་ཨ་ནི་སྡུག་པ་ཡིན་པ་འདྲ་བོ་ཞིག་བཟོ་གི་འདུག་དེ་བཟོ་ཡ་དེ་ང་ཚོ་གཉའ་ཆག་ཡ་དང་ང་ཚོ་ལ་སྡུག་པོ་བཏང་ཡ་ཆེད་དུ་བཟོ་གི་ཡོད་རེད་མ་གཏོགས། ང་ཚོ་མི་དེ་ཚོ་དངོས་གནས་ཀྱི་དྲང་པོ་དྲང་བཞག་བདེན་པ་བདེན་ཐུག་གོང་ས་མཆོག་ལ་ཡ་ཁ་ཡོད་ལག་ཡོད་ཁ་ཞེ་གཉིས་མེད་ཀྱི་ཞབས་ཕྱི་སྒྲུབ་མཁན་ཤ་སྟག་རེད་ད། ང་ཚོ་གི་ལོ་རྒྱུས་ཐག་རིང་པོ་ལ་གཟིགས་དགོས་མ་རེད། ང་ཚོ་གི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཕྱག་ལས་ག་རེ་གནང་ཡོད་རེད། ད་ག་ནང་བཞིན་གྱི་མདོ་སྟོད་མི་རེ་རེ་བྱས་ནས་གོང་ས་མཆོག་ལ་ཡ་དགུང་ལོ་མི་ལོ་60་གི་རིང་ལ་ཡ་བཙན་བྱོལ་ནང་ལ་ཡ་བཞུགས་པའི་སྐབས་སུ་ལ་ཡ་ང་ཚོ་གི་ཕྱག་ལས་ག་རེ་ག་རེ་གནང་འདུག་དེ་ག་ལ་གཟིགས་ནས་སོ་སོ་སྤོབས་པ་མཐོན་པོ་སྒོ་ལ་དངོས་གནས་ཀྱི་ང་ཚོ་ཁམས་པའི་མི་རྒྱུད་ལ་ཡ་དེ་སྤོབས་པ་མཐོན་པོ་གི་སྒོ་ནས་འགྲོ་ཐུབ་ཡ་བྱེད་དགོས་རེད་ང་ཚོ་ལ། དེ་ཚོ་ང་ཚོ་སྤོབས་པ་མཐོན་པོ་བཟོ་དགོས་རེད་བསམ་འདུག་ག་ཅི་ལབ་ན་ཁོ་ཚོ་གིས་ང་ཚོ་ཉར་ཆགས་ཡ་ཆེད་དུ་ག་རེ་དཔེར་དུ་ཧ་ལམ་མ་སོང་ན་ད་ད་ལྟ་རྒྱལ་བ་བྱམས་པའི་སྐད་ལ་ཐག་པ་བརྒྱབ་ནས་འཐེན་ནས་ངེད་ཀྱི་སྤོ་ཏོ་འདི་ཡ་ཡ་ང་ཚོ་ལ་རྦད་དུ་རོགས་སྐྱོར་ཁྱོད་ཚོ་ཡིན་ན་ལབ་ཀྱི་འདུག་བ་ཡ། དེ་ལབ་དུས་ཙམ་པ་ལ་སེམས་ཤུགས་ཆག་གི་ཡོད་མ་རེད་ད། དེ་ལབ་དུས་ཙམ་པ་སྤོབས་པ་མང་སྐྱེ་དགོས་རེད། ཨ་ལས་བུ་མ་འཇིགས་ན་རེད་བ། བུ་དེ་འཇིགས་པ་ཅིག་མེད་ན་རེད་བ། དགའ་ཆགས་ཀྱི་མ་རེད། ཨ་ནི་ཁྲེལ་ཡོང་གི་མ་རེད་བ། རྟ་དེ་འཇིགས་པ་ཅིག་མེད་ན་དགའ་ཆགས་ཀྱི་མ་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་མི་གི་འཇོན་དྲགས་ནས། དཔེ་མཚོན་ཆ་བཞག་ན་སེ་འབྲས་དགེ་གསུམ་ཆ་བཞག་པ་ཡིན་ན་ང་ཚོ་གི་དངོས་གནས་ཀྱི་བླ་ཆེན་རྣམ་པ་དེ་ག་ལ་གཟིགས་དང་། གོང་ས་མཆོག་གི་ཅི་གསུང་བཀའ་སྒྲུབ་བྱས་ནས་དངོས་གནས་གོང་ས་མཆོག་ལ་ཡ་དཔེ་དུ། ད་ལྟ་བར་དུ་ཅི་གསུང་བཀའ་སྒྲུབ་བྱས་ནས་གོང་ས་མཆོག་བཀའ་དགོངས་གཞིར་བཟུང་བྱས་ནས་ཨ་ནི་བླ་ཆེན་རྣམ་པ་དེ་ག་མཁས་དབང་རྣམ་པ་དེ་ག་གཟིགས་དང་རེད་བ། སུ་སུ་རེད་འདུག་རེད་བ། ད་ག་ནང་བཞིན་གྱི་མི་ལོ་60་རིང་ལ་ཡ་ད་ལྟ་ནང་བཙན་བྱོལ་ནང་ལ་ཡ་ད་ལྟ་ང་རང་ཚོ་གཞུང་གོང་ས་མཆོག་གི་གཞུང་འདྲ་འདྲ་ནང་ལ་མ་འདྲ་ཡོད་རྒྱུ་དེ་ལ་ཡ་སྡུག་དཀའ་ལས་རྒྱག་མཁན་དེ་ག་རྣམ་པ་དེ་སུ་རེད་འདུག་རེད་བ། དེ་ག་དེ་ལ་གཟིགས་དང་ཐག་རིང་པོ་ལོ་རྒྱུས་ལ་གཟིགས་དགོས་ཡ་ཡོད་མ་རེད། ཨ་ནི་ང་ཚོ་དེ་ག་དྲང་པོ་དྲང་བཞག་བྱས་ཁར་ཁ་ཐུག་བྱས་བདེན་པ་བདེན་ཐུག་བྱས་འགྲོ་འདུག་དུས་ཙམ་པ་ལ་ཡ་ཁོ་ཚོ་སྣང་བ་འགྲོ་གི་མི་འདུག་ཨ། ཐབས་ཤེས་ཡོད་མ་རེད། དངོས་གནས། བུ་གིས་འཇོན་དགོས་ན་ང་ཚོ་ལ་ཡོད་རེད། ང་ཚོ་འབུམ་རམས་པ་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་ནས་བྱས་ནས་ང་ཚོ་ད་ལྟ་ཕལ་ཆེར་ཆ་བཞག་པ་ཡིན་ན་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ཡིན་པ་ཡིན་ན་ཀྱང་ནང་ལོགས་ལ་བཀའ་བློན་གསུམ་བཀའ་བློན་བུ་མོ་གསུམ་ཡོད་རེད། བུ་མོ་གསུམ་དེ་ཁམས་པ་ཤ་སྟག་རེད། གཅིག་ནི་ཁམས་སྡེ་དགེ་ནས་རེད། གཅིག་ནི་ད་ལྟ་སྨི་ལི་ནས་རེད། གཅིག་ནི་ག་རེ་དེ་ནས་རེད་ག་ལབ་དགོས་རེད། ཉག་རོང་ནས་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ང་ཚོ་ཉག་ཆགས་དགོས་ཡོད་མ་རེད། ཁོ་ཚོ་ང་ཚོ་ཉག་ཆགས་ཡ་ཆེད་དུ་རྦད་དུ་ཧ་ལམ་མ་སོང་ན་ང་ཚོ་གི་མི་རིགས་འདི་སྡུག་པ་ཅིག་བཟོས་ཡོད་པ་འདྲ་བོ་ཞིག་བཤད་ཀྱི་འདུག་དེ་ཡིན་དུས་ཙམ་པ་ང་ཚོ་སྤོབས་པ་མཐོ་པོ་སྒོ་ནས་འགྲོ་དགོས་རེད་ད། དེ་ལས་རླུང་རྟ་དར་བ་ཤོག་ཟེར་སྨོན་ལམ་རྒྱག་དགོས་རེད་ད་ང་ཚོ། ཨ་ནི་ང་རང་ཚོ་གི་དོན་དག་རྡོག་རྡོག་ག་རེ་བྱེད་དགོས་ལབ་ན། ཕན་མ་ཐོགས་ན་གནོད་སྐྱེལ་རྒྱུ་མ་རེད་མི་ལ་རེད་བ། དེ་ཡིན་དུས་ཙམ་པ་ལ་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་འགྲོ་དགོས་ཡ། གོང་ས་མཆོག་བཀའ་ལ་བརྩི་དགོས་ཡ་འདི་ང་ཚོ་གི་མི་རིགས་འདི་གི་སེམས་ལ་བཅག་དགོས་ཡ་དེ་གལ་ཆེན་པོ་རེད་རེད་བ། དེ་མ་གཏོགས་ཀྱི་ད་ལྟ་འདི་ཕྱོགས་རིས་བྱས་ནས་ཕྱོགས་ལྷུང་བྱས་ནས་ང་ཚོ་གི་ང་ཚོ་ལ་ཉག་ཆགས་དེ་ངས་དེ་གས་ཀྱི་ཁ་ལ་རྩ་བ་ཉིད་ནས་ཉན་གྱི་ཡོད་མ་རེད་ད། འོ་དེ་འདྲ་ཡིན་ད། དེ་ཡིན་དུས་ཙམ་པ་ལ་ང་ཚོ་དགེ་ལྡན་པ་རྣམ་པ་ད་ལྟ་གདན་ས་གསུམ་གྱི་དགེ་ལྡན་པ་རྣམ་པ་བཞུགས་བསྡད་ཡོད་རེད། ད་ག་ནང་བཞིན་ང་ཚོ་བཀའ་བརྒྱུད་རྙིང་མ་ཨ་ནི་དགེ་ལུགས་ད་ཆོས་བརྒྱུད་ཁག་རྣམ་པ་ལྷན་རྒྱས་ཀྱི་ང་ཚོ་མི་མང་དེ་གས་ཀྱི་ཆོས་བརྒྱུད་ཁག་རྣམ་པ་ད་མང་པོ་ཡོད་ར། བོད་པ་གི་ཆོས་བརྒྱུད་ཁག་ག་ཚོད་བོན་པོ་བརྩིས་པའི་ཆོས་བརྒྱུད་ཁག་ལྔ་འདུག་ལྔ་དེ་ནང་ལ་ཡ་དངོས་གནས་བླ་ཆེན་མི་ཆེན་དེ་ཡ་ག་ནས་རེད་འདུག་ར། ང་རང་ཚོ་མི་ཤ་སྟག་རེད་འདུག་ཨ། དེ་ཡ་དེ་ག་ལབ་ན་གོང་ས་མཆོག་ལ་ཡ་དད་གུས་བརྩི་བཀུར་ཡོད་ནི་ཤ་སྟག་རེད་བ། ང་རང་ཚ་གུ་ར་ང་རང་བརྩི་བཀུར་ག་རེ་ཡོད། ང་རང་སུ་ལ་བརྩི་བཀུར་ཡོད་སུ་ལ་བརྩི་བཀུར་མེད། གོང་ས་མཆོག་ལ་དད་གུས་བྱས། གོང་ས་མཆོག་ལ་བརྩི་བཀུར་བྱས། ད་ལྟ་བར་དུ་གོང་ས་མཆོག་བཀའ་བཞིན་སྒྲུབ་འགྲོ་མཁན་ཤ་སྟག་རེད་བ་ང་ཚོ། དེ་ཡིན་དུས་ཙམ་པ་ང་ཚོ་དེ་གས་དེ་ང་རང་སོ་སོ་སོ་སྤོབས་པ་སྐྱེས་ནི་རེད་བ། སྤོབས་པ་མཐོ་པོའི་སྒོ་ལ་རེད་བ། ཨ་ནི་ང་ཚོ་སྤོབས་པ་སྐྱེས་ནས་འགྲོ་དགོས་ཡ་ཅིག་རེད་ར། དེ་ཡིན་དུས་ཙམ་པ་ང་ཚོ་ཉག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་ད། དེ་ག་ནང་བཞིན་གྱི་ངེད་ཀྱི་དགའ་ལྡན་དང་འབྲས་སྤུངས་སེ་ར་དེ་གི་དགེ་ལྡན་པ་རྣམ་པ་དེ་ག་ལ་ཞུ་ཡ་ཡིན། ཁྱེད་རྣམ་པ་ཚང་མ་འཆམ་མཐུན་དང་ཁྱོད་རྣམ་པ་ཚང་མ་ཡི་དངོས་གནས་ཀྱི་གོང་ས་མཆོག་བཀའ་དགོངས་གཞིར་བཟུང་བྱས་ནས་དངོས་གནས་ཀྱི་ང་ཚོ་བོད་སྤྱི་པ་ཚང་མ་གཅིག་མཚུངས་བྱས་ནས་ཨ་ནི་ལྟ་ནི་སོ་སོ་བདེན་པ་ལ་བདེན་པ་དྲང་པོ་ལ་དྲང་པོ་བྱས་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་དུས་ཙམ་པ་ལ་ཡིན་གཅིག་མ་གཅིག་གི་ད་ལྟ་ང་རང་ཚོ་གི་ཨ་ནི་དགེ་ལུགས་ཀྱི་སྤྱི་འཐུས་རྣམ་པ་གཉིས་ཆ་ལ་ཡང་རྒྱབ་སྐྱོར་བྱེད་དགོས་ཡ་ཐུགས་ཁུར་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཞུ་ཡ་ཡིན་ར། ཨ་ནི་ད་ག་ནང་བཞིན་ད་ང་རང་གི་སྒེར་གྱི་ནང་ལ་ཐོག་ལ་ནས་རེ་བ་ག་རེ་ཞུ་གི་ཡོད་ལབ་ན། ད་ད་ལྟ་ཐུབ་བསྟན་ཐོགས་མེད་འདྲ་བོ་དེ་འདྲས་ཀྱི་ང་རང་ཚོ་གི་ཧ་ལམ་མ་སོང་ན་རྦད་དུ་སྔོན་མ་མི་ལ་རང་བཙན་ད་ལྷ་བཟང་མཁར་ཁ་ཐུག་དེ་ཡ་འདུག་ཨ། དེ་གས་རྦད་དུ་ང་ཚོ་ལ་ཡ་བརྙས་བཅོས་བཤད་དུས་ཙམ་པ་ལ་ཡ་ངས་མཚམས་མཚམས་ག་རེ་བསམ་སོང་ལབ་ན། ད་གཞོན་སྐྱེས་རྣམ་པ་དེ་གས་ཀྱིས་དེ་ལ་གཟིགས་ཀྱི་ཡོད་ན་ང་ཚོ་སེམས་ཤུགས་ཆག་མ་སྲིད་པ་དེ་འདྲས་མ་རེད་ཟེར་བ། ང་ཚོ་སེམས་ཤུགས་ཆག་དགོས་ཡ་ཡོད་མ་རེད། ང་ཚོ་དངོས་གནས་ག་རེ་དགོས་ན་ང་ཚོ་ལ་ཡོད་རེད་ད་ཟེར་བ། དེ་ཡིན་དུས་ཙམ་པ་ལ་ང་ཚོ་འདི་ཡ་འདི་ག་རེ་དགོས་རེད་ལབ་ན་སློབ་སྦྱོང་བྱེད་ཡ། སོ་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 གི་སོ་སོ་སོ་ཁྲག་ཏག་ཏག་བཟོ་ཡ། སོ་སོ་མི་རིགས་འདི་ལ་ཡ་ཨ་ནི་བསམ་བློ་བཏང་བྱས་སོ་སོ་སོ་ཁྲག་ཏག་ཏག་བཟོ་ཡ་དེ་ཚོ་ང་ཚོ་གལ་ཆེན་པོ་རེད་ར། ཨ་ནི་དེ་ཡིན་དུས་ཙམ་པ་ལ་ཡ་ཡིན་གཅིག་མ་གཅིག་གི་ཨ་ནི་ང་ཚོ་སྤོབས་པ་མཐོན་པོའི་སྒོ་ནས་ངས་ག་རེ་ཞུ་གི་ཡོད་ལབ་ན། ང་ཚོ་གི་ད་ལྟ་བར་དུ་སྡུག་དཀའ་ལས་རྒྱག་རྒྱུ་རྣམ་པ་དེ་ཡ་ཚང་མ་གི་ཨ་ནི་གཟི་བརྗིད་དང་ལྡན་པ་བྱས་ནས་ཨ་ནི་ང་རང་ཚོ་གི་ཨ་ནི་གོང་ས་མཆོག་བཀའ་དགོངས་གཞིར་བཟུང་བྱས་འགྲོ་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཟེར་བ། ཨ་ནི་དེ་ཡིན་དུས་ཙམ་པ་ད་ད་ལྟ་ཅིག་ཁོ་ཚོ་གི་གོང་ས་མཆོག་བེད་སྤྱོད་འདྲ་བོ་བཏང་བྱས་རྦད་དུ་ང་ཚོ་མཇལ་ཁ་མ་བཏང་ཡ་དང་དེ་ག་གལ་ཡོད་མ་རེད་ད། སོ་སོ་གི་དད་གུས་དང་བརྩི་བཀུར་སོ་སོ་ལ་དད་གུས་དང་བརྩི་བཀུར་ཡོད་པ་ཡིན་ན། ཆོས་ལ་ཡང་ད་ག་རེད་རེད་བ། ཡིན་གཅིག་མིན་གཅིག་གིས་ཁོ་ཚོ་གིས་གོང་ས་མཆོག་ད་དགུང་ལོ་90་ལ་ཕེབས་དུས་ཙམ་པ་ལ་ཡ་ཁོ་ལ་མཇལ་ཁ་བཏང་གི་ཁོ་ལ་མཇལ་ཁ་བཏང་གི་མེད་ལབ་བྱས་ཅིག་ཤོད་རེས་འདྲ་བོ་བྱས་འོས་ན་དེ་གས་ཚང་མ་ལ་སེམས་ཁྲལ་བྱེད་དགོས་མ་རེད་ད། དེ་གས་ཚང་མ་རྣ་བ་རྣ་ཐོག་བཞག་དགོས་མ་རེད། ག་ཅི་ལབ་ན། མི་ང་ཚོ་མི་ངོ་ཤེས་ཀྱི་རེད་བ། མི་དེ་སུ་ཡིན་ང་ཚོ་ཧ་གོ་གི་རེད་བ། དེ་ཡིན་དུས་ཙམ་པ་ལ་ང་ཚོ་མི་དེ་ཡང་བསྐྱར་ལམ་སང་ནག་པོ་བྱས་བྱས་ཁོ་གིས་ཁོ་གོང་ས་མཆོག་ལ་མཇལ་ཁ་བཏང་མི་འདུག་ཁོ་སྡུག་པོ་ཅིག་ཡིན་ས་རེད་བསམ་ཡ་ཡོད་མ་རེད་ད། ང་ཚོ་གི་ཕྱོགས་ཞེན་དང་ཕྱོགས་ལྷུང་འདི་ད་2016་ལ་ནི་ང་ཚོ་ཧ་གོ་ཚར་བ། ང་ཚོ་ག་ལ་ན། ཕྱོགས་ཞེན་ཁོ་རང་ཚོ་ཕྱོགས་ཞེན་དང་ཕྱོགས་ལྷུང་རང་ག་ལ་ནས་ང་ཚོ་རྩ་མེད་བཏང་ཡ་གི་དུས་ང་ཚོ་མདོ་སྟོད་མི་རྩ་མེད་བཏང་ཡ་གི་ཨ་ནི་ཁོ་ཚོ་གི་འཆར་གཞི་རེད་དོ། ད་ག་ནང་བཞིན་གྱི་དྲང་བདེན་སྒང་ལ་འགྲོ་མཁན་ཡིན་ན་ཡང་མདོ་སྟོད་གཅིག་པུ་མ་རེད་ད། དྲང་བདེན་སྒང་ལ་འགྲོ་མཁན་དཔེ་མཚོན་ཆ་བཞག་ན་བསོད་ནམས་དང་ཨ་འབྲུག་འདྲ་བོ་ཆ་བཞག་པ་ཡིན་ན་དྲང་བདེན་དང་བདེན་པ་བདེན་སྡུག་སྒང་ལ་འགྲོ་མཁན་ཁོ་ཚོ་ལ་ག་རེ་དགོས་དགོས་མ་རེད། མི་བདེན་པ་དེ་ཁོ་ཚོ་ལ་དགོས་དགོས་མ་རེད། མི་ལྷག་བསམ་ཡོད་མཁན་ཁོ་ཚོ་བོད་སྤྱི་པ་ལ་ལྷག་བསམ་ཡོད་མཁན་དགོས་དགོས་མ་རེད། ཁོ་ཚོ་ལ་ག་རེ་དགོས་རེད། ཡེས་མེན་དགོས་རེད། ཡེས་མེན་ལ་ན་དགོས་རེད་བ། ལགས་སེ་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 ལབ་མཁན་མེད་པ་ཡིན་ན་ཁོ་ཚོ་ཚང་མ་རྩ་མེད་བཏང་དགོས་རེད་ད། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཡང་ང་ཚོ་གི་དེ་ལས་པ་པའི་གི་ཨ་ནི་ང་རང་ཚོ་གི་འགྲོ་སྟངས་བསྡད་སྟངས་ཕྱིན་པ་བྱས་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཞུ་ཡ་ཡིན། ཨ་འདི་ཡིན་དུས་ཙམ་པ་ཚང་མ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ཐུགས་ལྷོད་ལྷོད་བྱས་ནས་ཨ་ནི་བཞུགས་རོགས་གནང་། ད་ག་ནང་བཞིན་གྱི་ང་རང་ཚོ་སྤོབས་པ་མཐོ་པོ་སྒོ་ནས་སོ་སོ་སུ་ཡིན་པ་ངོ་ཤེས་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད། རྣམ་པ་ལྷན་རྒྱས་ཐུགས་རྗེ་གཟིགས། ཨ་ནི་ཡིན་གཅིག་མིན་གཅིག་གི་ཨ་ནི་ད་ལྟ་ཐུབ་བསྟན་ཐོགས་མེད་དང་དེ་ཚོ་སྐད་ཆ་བཤད་དུས་ཙམ་པ་ལ་ཡ་དྲ་རྒྱ་ལ་ལྟ་ཡ་དང་དེའི་དྲ་རྒྱ་དེ་ཡར་མར་ཨ་ནི་སྤྱི་ཚོགས་དྲ་ལམ་ཁག་ལ་ལྟ་ཡ་དེ་ཡིན་གཅིག་མིན་གཅིག་བཏང་ཆོག་མ་རེད་ཞུ་ཡ་ཡིན། ད་རྣམ་པ་ལྷན་རྒྱས་ལ་ཐུགས་རྗེ་ཆེ། ཨ་ནི་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་རེས་སྤྱིར་བཏང་བྱས་ན་ཐད་གཏོང་འགྲོ་ཡ་གི་དུས་ཚོད་ཅིག་མ་རེད། ལས་ཀ་ལས་ཡ་གི་དུས་ཚོད་འདི་རེད། ཡིན་ན་ཡང་ད་ཐུབ་བསྟན་ཐོགས་མེད་པོ་ཏོ་འདི་སྐད་བཤད་ག་སླེབས་དུས་ཙམ་པ་ལ་སེམས་པ་ནད་ཆོག་མ་སོང་། འོ་འདི་ཡིན་ད། རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ཐུགས་རྗེ་གནང་ཐུགས་རྗེ་གནང་ལོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཐུགས་རྗེ་ཆེ།